ཁ་སང་གི་མཚམས་འདི། འོ་གསུམ་པ། མདོ་ཡི་དགོངས་པ་རྒྱས་པར་བཤད་པ་དེ་རེད་པ། གསུམ་པ་ལ་སྔར་བཤད་པའི་སྒྲུབ་བྱེད་དེ་དག་མི་འཐད་པའི་རྩོད་པ་སྤོང་བ་ཟེར་ཡ་དེ་ནི་མ་རེད་པས། དེ་སླེབས་ཡོད་རེད་ཡོད་མ་རེད། འོ། ཡ། ད་འདུག་བྱེད་དུས། གོང་ལ་ཡ། འདུག་ཟེར་བ། མདོ་དང་འགལ་བ་སྤོང་བ་ཟེར། དེ་ནི་སློབ་དཔོན་དབྱིག་གཉེན་གྱི་ལུང་དང་འགལ་བ་སྤོང་བ་ཟེར། དེ་ནི་མདོ་ཡི་དགོངས་པ་རྒྱས་པར་བཤད་པ་ཟེར། འདུག་སེ་བྱས་ནས་གསུངས་ཡོང་དུས། ད་འདིའི་སྐབས་སུ་འགལ་བ་སྤངས་བསྡད་ཡ་དེ་ཚོ་ལ་ཡ་རྡུལ་ཕྲན་གྱི་སྐོར་ནས་བཤད་ཡོད་རེད་པ། སྤྱི་བླུགས་དང་། དེ་ནི་མིག་ཤེས་ལ་སོགས་པ་དེ་ཚོའི་གི་རྡུལ་ཕྲན་སྣང་ཚུལ་དང་འབྲེལ་ནས། ག་འདྲས་ག་འདྲས་སྣང་གི་ཡོད་པ། འདུག་སེ་བྱས་ནས་བཤད་ཡོང་དུས་གོང་ལ། འདིའི་མདོ་ཡི་དགོངས་པ་རྒྱས་པར་བཤད་པ་དེ་ག་འདྲས་བྱས་ནས་ཡོང་བ་རེད་བསམ་པ་འདྲ་པོ་ཅིག་དེ་བྱས་ཡོང་དུས། ད་གཙོ་ཆེ་ཤོས་དེ་སྐབས་འདིར་རགས་པའི་སྣང་བ། རྡུལ་ཕྲན་གྱི་སྣང་བ། ཕྱི་རོལ་དོན་གྱི་སྣང་བ། འདི་ཚོ་སྣང་ཚུལ་བཤད་ཡོང་དུས་གོང་ལ། ད་མདོ་སེམས་གཉིས་ཀྱི་ལུགས་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་པ་བྱས་ནས། གཅིག་གི་ལུགས་ལ། ཨ་ནི་དབང་ཤེས་ལ་རྡུལ་ཕྲན་དང་རགས་པའི་སྣང་བ་ཡོད་པ་མ་ཟད། ཨ་ནི་དེ་ཉིད་མདོ་ཡི་དགོངས་པ། ད་ག་རང་ཕྱི་རོལ་གྱི་དོན་དུ་གྲུབ་པ་ཁས་ལེན་ཆོག་པ་དང་། གཅིག་གི་ལུགས་ལ། རྡུལ་ཕྲན་དང་ཨ་ནི་གཟུགས་སོགས་ཕྱི་རོལ་གྱི་དོན་དུ་གྲུབ་པ་སྣང་ཞིང་སྣང་བ་ལྟར་དུ་མ་གྲུབ་པ་དེ། གནས་ལུགས་མཐར་ཐུག་ལ་བཞག་ཡ་དེ་མདོ་ཡི་དགོངས་པ་ཡིན་པ་འདུག་བྱེད་དུས། ད་ལྟ་ལྟ་བ་སྐད་ཆ་བཤད་ས་དེ་སླེབས་བྱས། འོ་འདུག་བྱས་ནས་འགྲོ་གི་ཡོད་རེད། དེ་འདྲ་བྱས་ཏེ་དེའི་མདོ་ཡི་དགོངས་པ་མར་རྒྱས་པ་བཤད་ཡོང་ཡ། ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་སུ་ཡོད་བསྡད་ཡ་གི་དྲང་ངེས་ཀྱི་སྐབས་ལ་ཡ་རོབ་ཙམ་ཅིག་རེད་པ། ག་རེ་རེད་ཟེར་ལབ་ན། ཆོས་རྣམས་རང་བཞིན་མེད་པ་བཤད་པའི་གི་མདོ་ཡི་དོན་བཤད་ཡོང་དུས། ཨ་ནི་མདོ་སྡེ་པ་ལ་སོགས་པ་དེ་ཚོའི་གི་དེའི་དོན་བཤད་ཡོང་དུས། རང་བཞིན་མེད་ཟེར་ཡ་དེ། ཨ་ནི་མཚོན་བྱ་དང་མཚན་ཉིད་དང་གཅིག་དང་ཐ་དད་ལ་སོགས་པ་རྟོག་བཏགས་ཀྱི་ཆ་དེ་ཚོ། ཨ་ནི་བདེན་པ་མ་གྲུབ་པ་ལ་དགོངས་བྱས་གསུངས་པ་ཡིན་པ་དང་། སེམས་ཙམ་པའི་གི་ལུགས་ལ། ཨ་ནི་ཕྱི་རོལ་དོན་དུ་མ་གྲུབ་པ་ལ་དགོངས་བྱས་ཆོས་རྣམས་རང་བཞིན་མེད་པར་གསུངས་པ་ཡིན་ཟེར་ཡ་གི་མདོ་ཡི་དགོངས་པ་བཤད་སྟངས་དེ་ད་ད་ལྟ་འདིའི་སྐབས་སུ་མར་གསུང་གི་ཡོད་རེད། སྔར་བཤད་པའི་སྒྲུབ་བྱེད་དེ་དག་མི་འཐད་པའི་རྩོད་པ་སྤོང་བ་དང་། ཡན་ལག་ཅན་དོན་གཞན་མེད་ན་ཅིག་ཅར་དུ་མ་མི་འཛིན་པ་ལ་གནོད་པ་གཞན་བསྟན་པའོ། ཅེས་ས་བཅད་གཉིས་བྱས། ད་དང་པོ་ལ་རྩོད་པ་དང་ལན་ནོ། དང་པོ་ནི། ད་སྔར་བཤད་པའི་དེ་དག་སྔར་བཤད་པ་དེ་དག་སྔར་བཤད་པའི་སྒྲུབ་བྱེད་དེ་དག་མི་འཐད་པའི་རྩོད་སྤོང་བྱས་ཡོང་དུས། རྩོད་པ་དེ་ལ། རྩ་བ་བྱས་ན། སྣ་ཚོགས་སྣང་དོན་སྣ་ཚོགས་རེད། སྣ་ཚོགས་སྣང་ཅན་དོན་རྣམས་ལ། གལ་ཏེ་གཅིག་ཉིད་མི་རིགས་ན། རེ་ཞིག་གཅིག་པུའི་བློ་དེ་ཉིད། སྣ་ཚོགས་སུ་ནི་ཇི་ལྟར་སྣང་། ཇི་ལྟར་རེད་ཨ། ཨོ། སྣ་ཚོགས་སུ་ནི་ཇི་ལྟར་སྣང་ཟེར་ད་ག་རང་རེད། ད་དེའི་རྩ་བ་དེ་གི་ཁ་ཐུག་ཏུ་བྱས་ཡོང་དུས། དང་པོ་ནི། སྣ་ཚོགས་སུ་སྣང་བ་ཅན་གྱི་དོན་རྣམས་ལ་གལ་ཏེ་གཅིག་གི་རང་བཞིན་ཉིད་མི་རིགས་ན། དེ་ང་ཚོ་གོང་ལ་ཡ། ཁ་ས་འདི། སྣ་ཚོགས་གཅིག་ཏུ་མི་རུང་བའི་རྒྱུ་མཚན་ཟེར་ནས་མར་བཤད་ཡོང་དུས། དེ་ནས་འཕྲོས་ཡོང་རེད་པ། ཕྱི་རོལ་གྱི་དོན་སྣ་ཚོགས་ཡིན་པ་དེ་རགས་པའི་ཆ་མེད་གཅིག་གི་རང་བཞིན་དུ་མིན་པའི་ཆ་དེ། དཔེར་ན་ནོར་བུའི་གཟུགས་དུ་མ་ཕྱིན་ཟེར་ཡ། འོ་འདི་ནས་མར་འཕྲོས་བྱས། ཨ་ནི་ཕྱི་རོལ་གྱི་དོན་སྣ་ཚོགས་ཡིན་པ་དེ་རགས་པ་ཆ་མེད་གཅིག་གི་རང་བཞིན་དུ་ཡོད་མ་རེད་ཟེར་ལབ་དུས། ཨ་ནི་ཕྱི་རོལ་གྱི་དོན་སྣ་ཚོགས་སུ་སྣང་བ་དེ་ཇི་ལྟར་སྣང་བ་རེད་ཟེར་ལབ་དུས་གོང་ལ། ཨ་ནི་དེ་ཕྱི་རོལ་གྱི་དོན་དུ་སྣང་བ་ལྟར་དུ་གྲུབ་པར་བཞེད་པའི་ལུགས་ཀྱི་འདོད་ཚུལ་གཅིག་དང་། ཕྱི་རོལ་གྱི་དོན་སྣང་བ་ལྟར་དུ་མ་གྲུབ་པར་བཞེད་པའི་ལུགས་ཀྱི་འདོད་ཚུལ་གཉིས་བྱས་ནས། འོ་འདུག་བྱས་ནས་ལན་རྒྱག་དགོས་དུས། སྣ་ཚོགས་སུ་སྣང་བ་ཅན་གྱི་དོན་རྣམས་ལ་གལ་ཏེ་གཅིག་གི་རང་བཞིན་ཉིད་མི་རིགས་ན། ཨ་ནི་རེ་ཞིག་ཁྲ་བོ་སྣང་བའི་དབང་པོའི་བློ་གཅིག་པུ་དེ་ཉིད་སྣ་ཚོགས་སུ་ཇི་ལྟར་སྣང་སྟེ་མི་འཐད་པར་ཐལ་ལོ། དཔེར་ན། སྣ་ཚོགས་སུ་སྣང་བ་ཅན་ཡིན་ན་གཅིག་གི་རང་བཞིན་མ་ཡིན་པའི་ཁྱབ་ཀྱི་ཡོད་ན། སྔོ་སེར་དཀར་དམར་ལ་སོགས་པ་སྣང་བའི་མིག་ཤེས་ཆོས་ཅན། གཅིག་གི་རང་བཞིན་མ་ཡིན་པ་དང་སྣ་ཚོགས་སུ་སྣང་བའི་ཕྱིར་ཟེར་ལབ་དུས། དེ་ལ་ལན་རྒྱབ་སྟངས་དེ་བྱུང་བ་རེད་པ། འདུག་བྱེད་དུས། རེ་ཞིག་ཁྲ་བོ་སྣང་བའི་དབང་པོའི་བློ་གཅིག་པུ་དེ་ཉིད་སྣ་ཚོགས་སུ་ཇི་ལྟར་སྣང་སྟེ་མི་འཐད་པར་ཐལ་ལོ། དོན་ནི། དོན་སྣ་ཚོགས་ཡིན་ན་གཅིག་གི་རང་བཞིན་དུ་མི་འཐད་པས་ཁྱབ་ན། སྔོ་སེར་དཀར་དམར་སྣ་ཚོགས་སྣང་བའི་དབང་བློ་ཆོས་ཅན། གཅིག་གི་རང་བཞིན་དུ་མི་འཐད་པར་ཐལ། སྣ་ཚོགས་སུ་སྣང་བའི་ཕྱིར། ཁོ་གསུམ་ཀ་ཁས་བླངས་སོ་སྙམ་དུ་བསམས་སོ། ད་ང་རང་ཚོ་འདི་རྩོད་པའི་གི་རྩ་དོན་འདྲ་བོ་དེ། སྣ་ཚོགས་སུ་སྣང་ན་ཆ་མེད་གཅིག་གི་རང་བཞིན་དུ་མི་འཐད་པས་ཁྱབ་ཟེར་བ་དེ་ནི་མར་འཕྲོས་ཀྱིས། དོན་སྣ་ཚོགས་ཡིན་ན་གཅིག་གི་རང་བཞིན་དུ་མི་འཐད་པས་ཁྱབ་ཀྱི་ཡོད་རེད་ཡོད་མ་རེད། དོན་སྣ་ཚོགས་སུ་སྣང་ན་སྣ་ཚོགས་ཡིན་ན་རེད་ད། དོན་སྣ་ཚོགས་ཡིན་ན་གཅིག་གི་རང་བཞིན་མི་འཐད་པས་ཁྱབ་པ་ཡིན་ན། ཨ་ནི་སྔོ་སེར་དཀར་དམར་སྣ་ཚོགས་སྣང་བའི་ཨོ་ནི་ཁྲ་འཛིན་དབང་མངོན་ཆོས་ཅན། གཅིག་གི་རང་བཞིན་དུ་མི་འཐད་པར་ཐལ། སྣ་ཚོགས་སུ་སྣང་བའི་ཕྱིར། དོན་སྣ་ཚོགས་པ་ཅན་ཡིན་པའི་ཕྱིར། འདུག་སེ་བྱས་ནས་ལབ་ཡོང་དུས་དེ་ལ་ཡ་ད། དོན་སྣ་ཚོགས་ཅན་ཡིན་པ་དང་སྣ་ཚོགས་སུ་སྣང་བ་ཁས་བླངས་བཞག་ཟེར། ཨ་ནི་དེ་འདྲའི་དབང་བློ་དེ་གཅིག་རང་རེད། དེ་ཡིན་ཙང་གཅིག་གི་རང་བཞིན་དུ་མི་འཐད་པ་ཡང་འགྲིག་གི་མི་འདུག་དེ་ཡིན་ཙང་གསུམ་ཀ་ཁས་བླངས་སོ་སྙམ་དུ་བསམས་སོ། འདི་ལ། ཕྱི་རོལ་དོན་ཁས་བླངས་པའི་དབང་དུ་བྱས་ན། དབང་བློ་མ་འཁྲུལ་བའི་རྫས་དེ་ཉིད་ཕྱི་རོལ་གྱི་དོན་གཅིག་དང་སྣ་ཚོགས་གང་དུ་ཡང་སྣང་བ་མི་འཐད་པས་རྟགས་མ་གྲུབ་ཀྱི་ལན་འོག་ནས་འདེབས་ལ། ད་འདི། ཕྱི་རོལ་དོན་ཁས་ལེན་པ་མདོ་སྡེ་པའི་ལུགས་དེ་ཚོའི་གི་ལན་རྒྱབ་སྟངས་དེ་འོག་ནས་བཤད་ཀྱི་རེད། དབང་ཤེས་ཀྱིས་ཕྱི་རོལ་གྱི་དོན་ཁས་མ་བླངས་པའི་དབང་དུ་བྱས་ན། དབང་ཤེས་ཀྱི་རྫས་དེ་ཉིད་སྔོ་སེར་དཀར་དམར་སོགས་ཀྱི་རྫས་སུ་སྣང་བའི་ཁྱབ་པ་མ་གྲུབ་པའི་ལན་དེ་མ་ཐག་འདེབས་པར་འགྱུར་རོ་གསུངས། ག་འདྲ་རེད་ཟེར་གྱི་ཡོད་རེད་ཟེར་ལབ་ན། གོང་གི་རྟགས་ཤིག་འདུག་བ། སྔོ་སེར་དཀར་དམར་སྣ་ཚོགས་སྣང་བའི་དབང་བློ་ཆོས་ཅན་ཟེར། དབང་ཤེས་ཁོ་རང་ཆོས་ཅན་དུ་བཙུགས། གཅིག་གི་རང་བཞིན་དུ་མི་འཐད་པར་ཐལ། སྣ་ཚོགས་སུ་སྣང་བའི་ཕྱིར་ལབ་ཡོང་དུས། སྔོ་སེར་དཀར་དམར་སྣ་ཚོགས་སུ་སྣང་བའི་ཕྱིར་ལབ་ཡོང་དུས། མདོ་སྡེ་པས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རྟགས་མ་གྲུབ་ཟེར། དབང་ཤེས་ཁོ་རང་སྣ་ཚོགས་སུ་སྣང་བ་རྟགས་མ་གྲུབ་ཟེར་ལབ་དུས། བྱས་ཙང་དབང་ཤེས་ཁོ་རང་བོད་སྐད་གཟུགས་སོགས་སུ་སྣང་བ་མ་རེད། གཟུགས་སོགས་དེ་ཕྱི་རོལ་གྱི་དོན་ངོས་ནས་གྲུབ་བསྡད་ཡོད་པ་སོང་ཙང་། ཨ་ནི་དབང་ཤེས་དེ་གཟུགས་སོགས་སུ་སྣང་བ་མ་རེད། འདུག་སེ་བྱེད་དུས་རྟགས་མ་གྲུབ་པའི་ལན་རྒྱབ། སེམས་ཙམ་པ་ལྟ་བུ་གཅིག་གིས་བསམ་བློ་བཏང་ན་འདི་ལ་ལན་ག་རེ་རྒྱག་དགོས་རེད་ཟེར་ན། སྔོ་སེར་དཀར་དམར་སོགས་སུ་སྣང་བའི་དབང་བློ་ཆོས་ཅན། གཅིག་གི་རང་བཞིན་མ་ཡིན་པར་ཐལ། སྣ་ཚོགས་སུ་སྣང་བའི་ཕྱིར་ཟེར་ལབ་དུས་སྣ་ཚོགས་སུ་སྣང་བའི་ཕྱིར་ཁྱབ་པ་མ་བྱུང་ཟེར། ཁོ་རང་ལ་སྣ་ཚོགས་སུ་སྣང་ཡང་མེད་ན་ད་རུང་འདི་འདྲ་ལ་ལབ་སྟངས་འདི་ཡོད། ནམ་རྒྱུན་རྒན་རིན་པོ་ཆེ་ཁོང་རྣམ་པ་ཚོས་ཀྱི་ཡང་གསུང་སྟངས་དེ་ལ། སེམས་ཙམ་པའི་ལུགས་ལ་མིག་ཤེས་ལ་གཟུགས་སྣང་། མིག་ཤེས་གཟུགས་སུ་སྣང་། མི་འདྲ་ཟེར། མིག་ཤེས་ལ་གཟུགས་སྣང་ཟེར་དུས་མདོ་སྡེ་པ་དང་ཁོ་རང་ཚོ་ཐུན་མོང་གི་ལབ་སྟངས་ཅིག་རེད་ལ། ང་རང་ཚོ་ཡུལ་ཅན་བཞག་ནས་དེ་ལ་ཡུལ་སྣང་ཞེས་པའི་དོན་དག་ཅིག་རེད། དེ་ལ་ཕྱི་རོལ་གྱི་དོན་དུ་མ་གྲུབ་པའི་གོ་དོན་གང་ཡང་ཚང་ཡོད་མ་རེད། མིག་ཤེས་གཟུགས་སུ་སྣང་། འདུག་སེ་ལབ་ཡོང་དུས་མིག་ཤེས་དེ་ཉིད་གཟུགས་སུ་སྣང་ཟེར། ཤེས་པ་དེ་ཉིད་གཟུགས་སུ་སྣང་ཟེར། ཤེས་པ་དེ་ཉིད་ཆོས་ཕྱི་རོལ་གྱི་ཡུལ་དུ་སྣང་ཟེར་ལབ་ཡོང་དུས། ཕྱི་རོལ་གྱི་ཡུལ་ཟེར་ན་མི་འདུག་ད་གཟུགས་སོགས་དོན་ལྔ་ལ་སོགས་པ་ཨ་ནི་ཆོས་ཐམས་ཅད་ཤེས་པ་དེ་ཉིད་ཀྱི་སྣང་ཆ་ཙམ་རེད། ཤེས་པ་དེ་ཉིད་གཟུགས་སུ་སྣང་ཟེར་ལབ་དུས་གོང་ལ་ཨ་ནི་ཕྱི་རོལ་དོན་དུ་མ་གྲུབ་པའི་གོ་དོན་ཏན་ཏན་དེ་སླེབས་ཀྱི་རེད་ཟེར། འོ་འདུག་སེ་བྱས་ནས་གསུང་གི་ཡོད་རེད། དེ་ཡིན་ཙང་འདི་ལ་ཡང་ཕྱི་རོལ་གྱི་དོན་ཁས་མ་བླངས་པ། དཔེར་ན་སེམས་ཙམ་པ་ལྟ་བུའི་དབང་དུ་བྱས་ན། སྔོ་སེར་དཀར་དམར་སྣ་ཚོགས་སུ་སྣང་བའི་དབང་བློ་དེ་གཅིག་གི་རང་བཞིན་དུ་མི་འཐད་པར་སྣ་ཚོགས་སུ་སྣང་བའི་ཕྱིར་ཟེར་ལབ་དུས་སྣ་ཚོགས་སུ་སྣང་། སྣ་ཚོགས་སུ་སྣང་ཡང་སྣ་ཚོགས་སུ་སྣང་ན་གཅིག་གི་རང་བཞིན་མ་ཡིན་པས་མ་ཁྱབ། དབང་བློ་ཁོ་རང་ཆོས་ཅན། འོ་འདུག་སེ་བྱས་ནས་ལབ་དུས་དེའི་གི་ཁྱབ་པ་མ་གྲུབ་པའི་ལན་དེ་མ་ཐག་འདེབས་པར་འགྱུར་རོ་ཟེར་འདུག་སེ་བྱས། ད་གཉིས་པ་ལན་ལ། ཕྱི་རོལ་གྱི་དོན་ཁས་མ་བླངས་པའི་ལུགས་ལ་བརྟེན་ནས་ལན་བཏབ་པ་དང་། དོན་ཁས་བླངས་པའི་དབང་དུ་བྱས་ནས། དཔེར་ན་མདོ་སྡེ་པའི་དབང་དུ་བྱས་ནས་ལན་བཏབ་པ་གཉིས་ཡོད་ཅེས། ད་ལྟ་རྟགས་དེ་ལ། དང་པོ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ། དོན་རྩོད་པ་སྤོང་བ་གསུམ་བྱས། དང་པོ་ནི། ཕྱི་རོལ་དོན་གྱི་རྣམ་པ་ཆོས་ཅན། ཁྱོད་སྣང་བ་ལྟར་དུ་བདེན་པ་མེད་དེ། ཁྱོད་སྣང་བ་ལྟར་དུ་བདེན་པའི་གཅིག་ཏུ་ཡང་མ་གྲུབ། བདེན་པའི་དུ་མར་ཡང་མ་གྲུབ་པའི་ཕྱིར། ད་ང་རང་ཚོ་ནམ་རྒྱུན། བདག་དང་གཞན་མེད་དངོས་འདི་དག། ཡང་དག་པར་ན་གཅིག་པ་དང་། དུ་མའི་རང་བཞིན་བྲལ་བའི་ཕྱིར་ཏེ། རང་བཞིན་མེད་དེ་གཟུགས་བརྙན་བཞིན་ཟེར། རང་བཞིན་མེད་དེ་གཟུགས་བརྙན་བཞིན་ཟེར། འོ་འདུག་སེ་བྱས་ནས་གསུངས་འདུག་བ། དེ་དང་འདྲ་བ་ཞིག་ནི། འདིའི་སྐབས་སུ་ཡང་གཅིག་དུ་བྲལ་གྱི་གཏན་ཚིགས་བཀོད་ཡོང་དུས་གོང་ལ། ཕྱི་རོལ་དོན་གྱི་རྣམ་པ་ཆོས་ཅན་ཟེར་འདུག་ལབ་དུས། ད་འདི་ཕལ་ཆེར་རྣམ་པ་དེ། དོན་རྣམ་རང་ལ་བརྩི་དགོས་རེད་མ་གཏོགས་ཤེས་རྣམ་ཤེས་པ་ཁོ་རང་ལ་བརྩི་རྒྱུ་མེད་པ་རེད། ཤེས་རྣམ་ཤེས་པ་ཁོ་རང་ལ་བརྩིས་ན། ཨ་ནི་ཤེས་པ་ཁོ་རང་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་ཡོད་ཆོག་པ་ལྟ་བུ་རེད་ལ། བདེན་པར་གྲུབ་པ་རེད། འོ་ན་འདི་ག་རེ་རེད་ཟེར་ན། དོན་དག་རྡོག་རྡོག་ག་རེ་གསུང་དགོས་པ་རེད་ཟེར་ན། དཔེར་ན་གཟུགས་སོགས་ཕྱི་རོལ་གྱི་དོན་དུ་སྣང་བ་དེ་ཆོས་ཅན་ཟེར་ད། དབང་པོའི་དབང་ཤེས་ལ་ཡིན་ན་འགྲིག་གི་རེད། རྟོག་པ་ལ་ཡིན་ན་འགྲིག་གི་རེད། གང་ལྟར་གཟུགས་སོགས་ཕྱི་རོལ་གྱི་དོན་དུ་སྣང་བ་དེ་ཆོས་ཅན། སྣང་བ་ལྟར་དུ་མ་གྲུབ་སྟེ། བདེན་པར་མེད་དེ། ཨ་ནི་སྣང་བ་ལྟར་དུ་བདེན་པའི་གཅིག་དང་བདེན་པའི་དུ་མ་གང་དུ་ཡང་མ་གྲུབ་པའི་ཕྱིར། ད་དེ་རྩ་བའི། ད་ལྟ་འདིའི་སྐབས་ཀྱི་རྩ་བའི་ཕྱི་དོན་གྱི་སྣང་བ་ལྟར་དུ་བདེན་པར་མེད་པར་སྒྲུབ་པའི་གཏན་ཚིགས་རྩ་བ་དེ་རེད། དེ་ཡི་རྟགས་སྔ་མ་སྒྲུབ་པ་ནི། བདེན་པའི་གཅིག་ཏུ་མེད་པ། འདི་གལ་ཆེ་ཤོས་དེ་རེད། བདེན་པའི་གཅིག་ཏུ་མེད་པ་གྲུབ་པ་ཡིན་ན་ཨ་ནི་བདེན་པའི་དུ་མ་མེད་པ་བདེ་བླག་ཏུ་གྲུབ་ཀྱི་རེད། ཕྱི་རོལ་དོན་གྱི་རྣམ་པ་སྣང་བ་ལྟར་གྱི་བདེན་པའི་གཅིག་ཏུ་མ་གྲུབ་པར་ཐལ། དེ་གྲུབ་ན། དབང་བློ་མ་འཁྲུལ་པའི་གཟུང་ངོར་རགས་པའི་ཆ་མེད་མི་སྲིད་པས། རྡུལ་ཕྲན་ཆ་མེད་གཟུང་དོན་དུ་བྱེད་དགོས་ན། རྡུལ་ཕྲན་ཆ་མེད་མི་སྲིད་པའི་ཕྱིར། ཕྱི་རོལ་དོན་གྱི་རྣམ་པ་དེ། སྣང་བ་ལྟར་དུ་བདེན་པའི་གཅིག་ཏུ་གྲུབ་ན། ག་རེ་དགོས་རེད་ཟེར་ལབ་ན། དབང་བློ་མ་འཁྲུལ་པའི་གཟུང་ངོར་ལབ་དུས་དབང་ཤེས་བློ་མ་འཁྲུལ་བ་ཁས་ལེན་དགོས་རེད། དབང་ཤེས་བློ་མ་འཁྲུལ་བ་མདོ་སྡེ་པའི་འདོད་པ་ནང་བཞིན་དབང་པོའི་མངོན་སུམ་བློ་མ་འཁྲུལ་བ་ཁས་བླངས་བྱས་དེའི་གཟུང་ངོ་ལ་ཡ་རགས་པའི་ཆ་མེད་མི་སྲིད། ད་རགས་པའི་ཆ་མེད་མི་སྲིད་ཟེར་ཡ་དེ། སྤྱིར་བཏང་ག་རེ་རེད་ཟེར་ལབ་ན། བློ་མ་འཁྲུལ་པའི་གཟུང་ངོར་འཆར་བྱེད་ཀྱི་རྣམ་པ་ག་འདྲ་ཞིག་སྣང་ན། ཆ་དང་ཆ་ཅན་རྫས་ཐ་དད་དུ་སྣང་དགོས་རེད། བློ་མ་འཁྲུལ་པའི་གཟུང་ངོར་འཆར་ཅན་གྱི་རྣམ་པ་སྣང་ཡོང་དུས་ཆ་དང་ཆ་ཅན་རྫས་ཐ་དད་དུ་སྣང་དགོས་པ་མ་གི་ང་རང་ཚོ་ད་ལྟ་ག་རེ་ཟ། ཤིན་ཏུ་རྟོགས་པའི་ཁ་ཐུག་རེད་པ། ཤིན་ཏུ་རྟོགས་པ། ཤིན་ཏུ་རྟོགས་པའི་ཁ་ཐུག་ལ་ཡ། ག་རེ་ཟེར། བློ་མ་འཁྲུལ་པའི། ཆ་ཅན་རགས་པའི་རྣམ་པ་ཅན་དུ་བློ་གང་ལ་སྣང་ཡང་ཆ་དང་ཆ་ཅན་རྫས་ཐ་དད་དུ་སྣང་བས་ཁྱབ། འོ་འདུག་ཞེས་གསུངས་ཡོང་དུས་གོང་ལ་ཇི་ཙམ། དབང་ཤེས་ལ་བློ་མ་འཁྲུལ་པའི་གཟུང་ངོ་ལ་རགས་པ་སྣང་ཡ་མེད། རགས་པར་སྣང་ན་ཆ་བཅས་སྣང་། ཆ་བཅས་སྣང་ན་ཆ་དང་ཆ་ཅན་རྫས་ཐ་དད་དུ་སྣང་། དེ་ལྟར་ན་ཆ་དང་ཆ་ཅན་རྫས་ཐ་དད་ཆགས། ཡིན་ན་ཡང་ཆ་དང་ཆ་ཅན་རྣམ་པ་ཀུན་ཏུ་རྫས་གཅིག་ཡིན་མ་གཏོགས་རྫས་ཐ་དད་འགྲོ་ཡ་མེད། འོ་དེ་ཡིན་པ་སོང་ཙང་བྱས་ཙང་རགས་པའི་ཆ་མེད་ཟེར་ཡ་དེ་ཐ་སྙད་དེ་ད་འདིའི་སྐབས་ལ་དགག་བཞག་ཅིག་རེད། རགས་པ་དང་ཆ་མེད་ཀྱི་གཞི་མཐུན་བཞག་གི་མ་རེད་ལ། རགས་པའི་ཆ་མེད་ཟེར་ཡ་དེ་བློ་མ་འཁྲུལ་པའི་གཟུང་ངོ་ལ་ཡ་ཆ་བཅས་ཀྱི་རྣམ་པ་སྣང་བསྡད་མཁན་གྱི་རྣམ་པ་ཆ་བཅས་ཅིག་བཞག་དགོས་ཡོད་ཙང་དེ་ཡོད་མ་རེད། དེ་ཡིན་ཙང་རགས་པའི་ཆ་མེད་མི་སྲིད་པས་རྡུལ་ཕྲན་ཆ་མེད་གཟུང་དོན་དུ་བྱེད་དགོས། ད་དབང་ཤེས་ལ་ཕྱི་རོལ་དོན་གྱི་སྣང་བ་ཅིག་ཡོད་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་པ་དེ་རྡུལ་ཕྲན་ཆ་མེད་ལས་བརྩམས་པའི་རགས་པ་ཟེར་ཡ་ཅིག་ཡོད་རེད་པ། རྡུལ་ཕྲན་ཆ་མེད་ལས་བརྩམས་པའི་རགས་པ་ཕྱི་དོན་དུ་འདོད་ཟེར་ཡ་ནང་བཞིན་བྱས་ནས་ཆ་མེད་ཀྱི་རྡུལ་ཕྲན་ཆ་མེད་ཀྱི་གཟུང་དོན་དུ་བྱེད་དགོས་ཀྱི་རེད། རྡུལ་ཕྲན་ཆ་མེད་གཟུང་དོན་དུ་བྱེད་དགོས་ཀྱི་རེད་དེ་རྡུལ་ཕྲན་ཆ་མེད་ཡོད་མ་རེད། ད་ང་ཚོ་རྡུལ་ཕྲན་ཆ་མེད་མེད་པ་དེ་ག་འདྲ་ཞིག་དགག་གི་རེད་ཟེར་ལབ་ན་དེའི་རྒྱུ་མཚན། རྡུལ་ཕྲན་ཆ་མེད་གཉིས། བར་མེད་པ་ཟེར། འདི་ག་རེ་ལབ་འདུག་ཁྱེད་རྣམ་པ་ཚོ་ལ་བར་མེད་པ་ཟེར་དུས་པར་མེད་པ་ཟེར། བར་རེད། དེ་ཡང་ང་ཚོ་དེ་ལ་ག་རེ་བྱས་བཞག་འདུག་བར་མེད་པ། དེ་ལ་བར་མེད་པ། བར་མེད་པ་རེད་གོ། པར་མེད་པ་མ་རེད། པར་མེད་པ་ཟེར་ན་གོ་རྒྱུ་མེད་མཁན་ཆགས་འགྲོ། འདི་ལ་རྡུལ་ཕྲན་ཆ་མེད་གཉིས་བར་མ་ཆོད་པ། ཐུག་ཅིང་། རྡུལ་ཕྲན་ཆ་མེད་གཉིས་བར་མེད་པར་གོ་ས་སོ་སོ་ནོན་པའི་ཚུལ་གྱིས་གནས་པར་ཁས་ལེན་ན། གལ་སྲིད་རྡུལ་ཕྲན་ཆ་མེད་ཡོད་པ་ཡིན་ན་རྡུལ་ཕྲན་ཆ་མེད་གཉིས་བར་མེད་པར་གོ་ས་སོ་སོ་ནོན་ཆོག་གི་རེད། དེ་གཉིས་རེག་པར་ཐལ། ཕན་ཚུན་བར་མེད་པ་ཡིན་ཙང་རེག་འགྲོ་གི་རེད། གོ་ས་སོ་སོ་ནོན་པའི་གཟུགས་ཅན་རྫས་ཐ་དད་གང་ཞིག་དེ་གཉིས་ཀྱི་བར་མེད་པའི་ཕྱིར། འདོད་ན། ནུས་རྡུལ་དེའི་ངོས་གཅིག་གིས་ཤ་རྡུལ་དེ་ལ་རེག་གམ། བདག་ཉིད་ཐམས་ཅད་ཀྱིས་ཐམས་ཅད་དུ་རེག། དང་པོ་ལྟར་ན་ཆ་མེད་ཉམས་ལ། འདི་མཁས་གྲུབ་ཐམས་ཅད་མཁྱེན་པས་ད་རུང་ཕ་གི་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་མ་གི། གཅིག་དུ་བྲལ་གྱི་རྟགས་ཀྱི་ཁ་ཐུག་རེད་ན་དེ་འདྲ་ཅིག་ལ་ཡ། ཆ་མེད་འགོག་ཡག་གི་རིགས་པ་དེ་གསལ་པོ་ཞེ་པོ་ཡག་པོ་ཞེ་པོ་ཡོད་རེད། རྣམ་པ་ཚོ་ག་ལེ་ག་ལེ། དེ་འདྲ་གི་ཡང་ཅིག་གོ་སྐབས་བྱུང་སོང་ན་གཟིགས་ན། འདི་ལ་ཡང་ནུས་རྡུལ་དེ་གི་ངོས་དང་ཤ་རྡུལ་དེ་གི་ངོས་གཉིས་པོ་དེ་བར་མེད་པ་ཞིག་ནས་ཁོ་གཉིས་རེག་ནས་བསྡད་ཡོད་ན། ཨ་ནི་བདག་ཉིད་ཐམས་ཅད་ཀྱིས་རེག་གི་རེད་པས། ཨ་ནི་ཕྱོགས་གཅིག་ལ་རེག་གི་རེད། ཤ་ནུས་ཀྱི་ངོས་གཉིས་པོ་དེ་རེག་གི་རེད་པས་བདག་ཉིད་ཐམས་ཅད་ཀྱིས་རེག་གི་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། དཔེར་ན། ང་ཚོས་བུམ་པ་གཅིག་གཉིས་བཞག་པ་ཡིན་ན། ཁོ་རང་གཉིས་བུམ་པ་གཉིས་ཐུག་ནས་བཞག་པ་ཡིན་ན་ཡང་མེད་ན་ཤ་ནུས་དང་དེ་འདྲས་ཀྱི་སོ་སོ་གི་ཕྱོགས་རེ་རེ་ངོས་རེ་རེ་ཐུག་དགོས་རེད། ཡང་མེད་ན་བདག་ཉིད་ཐམས་ཅད་ཀྱིས་ཐུག་དགོས་རེད། ད་ལྟ་དེ་ཡང་ཆ་མེད་རྡུལ་ཕྲན་ཆ་མེད་ཡིན་ན་ལྷག་པར་དུ་ཡང་ཁོ་གཉིས་ཐུག་ནས་བསྡད་པ་ཡིན་ན་ཟེར་དུས་ཐུག་རྒྱུ་མེད་ཟེར་ཡ་མི་འདུག་རྡུལ་ཕྲན་ཆ་མེད་ཅིག་ཡོད་ཕྱིན་ཆད་ཨ་ནི་ཁོ་གཉིས་ག་རེ་ཟེར་དགོས་རེད། ཐུག་པའི་ཆ་ཅིག་ཡོད་ཆོག་གི་རེད། དང་པོ་ལྟར་ན་ཆ་མེད་ཉམས་ཟེར། ངོས་རེ་རེ་ཐུག་ནས་བསྡད་ཡོད་པ་ཡིན་ན། ཤར་ཕྱོགས་ཀྱི་ངོས་ནས་ཁོ་གཉིས་ཤར་ངོས་དང་ནུབ་ངོས་གཉིས་མཉམ་དུ་ཐུག་ཡོད་རེད་ཟེར་ལབ་ན་ཕྱོགས་གཞན་ཐུག་མེད་པ་ཡིན་ཙང་། ཐུག་མེད་ས་གང་ཡིན་པ་དེ་ལ་ཕྱོགས་ཆ་བཤད་རྒྱུ་ཡོད་པ་སོང་ཙང་ཨ་ནི་ཆ་མེད་ཉམས་འགྲོ་གི་རེད། གཉིས་པ་ལྟར་ན་གོ་ས་གཅིག་ཏུ་འདྲེས་པར་ཐལ་ལོ། བདག་ཉིད་ཐམས་ཅད་ཀྱིས་རེག་ན། ཤར་ནུབ་ཐམས་ཅད་ཀྱིས་རེག་བསྡད་ཡོད་ན་ད་གོ་ས་གཅིག་ཏུ་གནས་དགོས་ཀྱི་རེད་མ་གཏོགས་ཐབས་ཤེས་མི་འདུག་ད་འདི་བསམ་བློ་བཏང་ན་ཏག་ཏག་ཆགས་ཀྱི་རེད། དེ་ལྟར་ཕྱི་རོལ་གྱི་དོན་ཆ་མེད་མི་སྲིད་པས་ཕྱི་རོལ་གྱི་དོན་ཆ་བཅས་ཀྱང་མི་སྲིད་དེ། ཆ་ ཆ་དང་ཆ་སོ་སོར་ཕྱེ་ནས་དཔྱད་ན་ཕྱི་རོལ་གྱི་དོན་ཆ་མེད་ལ་ཐུག་དགོས་ཏེ། དེ་ལྟར་མིན་པ་ཆ་མེད་ཆ་ཐུག་པ་མེད་པ་ཁས་ལེན་ན་ཕྱི་རོལ་གྱི་དོན་དུ་རྟོག་པས་བཏགས་པ་ཙམ་དུ་གྲུབ་ཀྱི་དངོས་པོ་མི་རུང་ངོ་། དེ་ནི་ཏན་ཏན་ཕྱི་རོལ་གྱི་དོན་ཡོད་རེད། ཆ་མེད་ཡོད་རེད། ཡིན་ན་ཡང་ཆ་ཐུག་རྒྱུ་ཡོད་མ་རེད། ཆ་མེད་ལ་དེ་ནི་ཆ་ཐུག་པ་མེད་པ་ཟེར་དུས་ཐུག་མེད་ཀྱི་རྣམ་པ་ཅན་གྱི་ཁས་བླངས་ན་ད་ཁོ་རྟོག་ངོས་ཀྱི་རྟོག་པས་ཀྱི་པའི་སྒྲོ་བཏགས་པ་ཙམ་ཞིག་རེད་མ་གཏོགས་དོན་གྱི་ངོ་ཐོག་ལ་ཡར་གྲུབ་ཡ་ཅིག་མི་འདུག་འདི་གསུངས་ཡོང་དུས། བྱས་ཙང་དྲུག་གི་སྤྱི་ཆ་སྦྱར་བ་ན་ཕྲ་རགས་རྡུལ་ཆ་དྲུག་ཏུ་འགྱུར། དྲུག་པོ་དག་དང་གོ་གཅིག་ན་གོང་བུའང་རྡུལ་ཕྲན་ཙམ་དུ་འགྱུར་ཟེར་ཡག་གི་རིགས་པ་དེ་ད་སེམས་ཙམ་པའི་ཆ་མེད་འགོག་པའི་རིགས་པ་ཡག་ཤོས་དེ་རེད། ཆ་མེད་འགོག་པའི་རིགས་པ་དེའི་ཐོག་ནས་བསམ་བློ་བཏང་ན་ཡང་དབུས་རྡུལ་གཅིག་ལ། ཕྱོགས་བཞི་དང་སྟེང་འོག་གི་རྡུལ་གཉིས་ཏེ་དྲུག་གིས་བསྐོར་ནས་གནས་པ་དེའི་ཚེ་ན། དབུས་རྡུལ་དེ་ལ། ཕྱོགས་སོ་སོ་གི་ངོ་བསྟན་པའི་ཕྱོགས་རེ་རེ་ཡོད་ན་ཆ་གཅིག་ཆགས་འགྲོ་གི་རེད། ངོ་བསྟན་པའི་ཕྱོགས་རེ་རེ་གཏན་ནས་མེད་ན་ཕྱོགས་ཐམས་ཅད་ནས་ཨ་ནི་རེག་དགོས་ཀྱི་རེད། བདག་ཉིད་ཐམས་ཅད་ཀྱིས་རེག་དགོས་ཀྱི་རེད། དེ་ཁོ་ང་རང་ཚོ་བདག་ཉིད་ཐམས་ཅད་ཀྱིས་རེག་ཡོད་མ་རེད་ཟེར་ན། འོ་ན་ཁོ་དཔེར་ན་རྡུལ་གཅིག་དབུས་ལ་བཞག་ཡོང་དུས་ཁོ་ལ་ཡ་ཤར་ཕྱོགས་ཀྱི་རྡུལ་དེ་དང་ནུབ་ཕྱོགས་ཀྱི་རྡུལ་གཉིས་ལ་ངོར་བསྟན་པའི་གི་ངོ་སོ་སོ་ནས་ཡོད་དམ་མེད། ངོ་སོ་སོ་ནས་མེད་པ་ཡིན་ན་ཕྱོགས་ཐམས་ཅད་ནས་བསྟན་པ་ཐལ་གྱི་རེད། ཕྱོགས་ཐམས་ཅད་ནས་བསྟན་ན་ཕྱོགས་ཐམས་ཅད་ནས་རེག་བདག་ཉིད་ཐམས་ཅད་ཀྱིས་རེག་ན་གོ་ས་གཅིག་ཏུ་ཐལ་གྱི་རེད། གོ་ས་གཅིག་ཏུ་མ་ཐལ་བ་ཅིག་དེ་འདྲའི་གི་དབུས་རྡུལ་དེ་ལ་ཕྱོགས་རེ་རེ་ཡོད་པ་ཡིན་ན་རྡུལ་ཇི་འདྲ་ཆུང་ཡང་ཆ་གཅིག་ཆགས་ཀྱི་རེད། ག་རེ་རེད་ཟེར་ན་ཤར་ལ་བརྟེན་པའི་གི་ངོ་གཅིག་དང་ནུབ་ལ་བརྟེན་པའི་གི་ངོ་གཉིས་སོ་སོ་ནས་ཡོད་སོང་བ་རེད། འོ་དེ་ཡིན་པ་སོང་ཙང་དེ་འདྲའི་གི་ཐོག་ནས་ཆ་མེད་བཀག་གི་ཡོད་རེད། སེམས་ཙམ་པས། གོ་རྒྱུ་ཡང་ཆེན་པོ་འདུག་དྲན་གི་ཡོད་རེད། དངོས་པོ་མི་རུང་ངོ་ཟེར། དེ་ལྟར། ཕྱི་རོལ་དོན་གྱི་རྣམ་པར་ཇི་ལྟར་སྣང་བ་ལྟར་གྱི་བདེན་པའི་གཅིག་ཁེགས་པ་ན་དེ་བསགས་པའི་དུ་མ་ཡང་ཁེགས། ད་ཆ་མེད་ཀྱི་གཅིག་ཁེགས་ན་ཆ་མེད་བསགས་པའི་དུ་མ་ཁེགས་འགྲོ་གི་རེད། དུ་མ་མེད་འགྲོ་གི་ད་རེད་པ། ཁོ་ལ་ཡ་བསགས་ས་གི་གཞི་དེ་མེད་པ་ཆགས་པ་ཡིན་ཙང་དེ་བསགས་པའི་རགས་པ་ཡང་མེད་པ་ཆགས་འགྲོ་གི་རེད། དེ་ཁེགས་པ་ན་ད་རྩ་བ་རེད། ཇི་ལྟར་ཇི་ལྟར་རྣམ་བསམ་པ་ཟེར་ཡ་དེ་རེད། ཇི་ལྟར་ཇི་ལྟར་ཕྱི་རོལ་དོན་གྱི་རྣམ་པ་སྣང་བ་ལྟར་དུ་བདེན་པའི་གཅིག་དང་དུ་མ་གྲུབ་མ་གྲུབ་བསམ་པ་ན། དེ་ལྟར་དེ་ལྟར་སྣང་བ་ལྟར་གྱི་བདེན་པའི་གཅིག་དང་དུ་མ་གང་དུ་ཡང་མ་གྲུབ་པས། ད་ད་ལྟ་འདི་འདྲ་ཞིག་ནི་ཆ་དང་ཆ་ཅན་ལ་རྣམ་པ་བཅད་ཅིང་ཕྱི་རོལ་གྱི་དོན་དུ་གྲུབ་མ་གྲུབ་བསམ་པ་དེའི་ཚེ་ན། དེ་ནི་ཡང་ནས་ཡང་དུ་བསམ་པ་ཡིན་ན་དེ་འདྲའི་གི་ཆ་དང་ཆ་ཅན་གྱི་རྣམ་པ་ལ་བཅད་ཡོང་དུས་ཆ་མེད་རྙེད་ཀྱི་མ་རེད། ཆ་མེད་མ་རྙེད་པ་ཡིན་ཙང་ཆ་མེད་ཙམ་པའི་རགས་པ་རྙེད་ཀྱི་མ་རེད། རགས་པ་མ་རྙེད་པ་ཡིན་ཙང་དེ་འདྲའི་ཕྱི་རོལ་གྱི་དོན་རྙེད་ཀྱི་མ་རེད། སྣང་བ་ལྟར་དུ་བདེན་པའི་ཕྱི་རོལ་དོན་གྱི་གཟུང་བ་རྣམ་པ་དང་བྲལ་བའི་ཕྱིར་ཏེ། བདེན་པའི་གཅིག་དང་དུ་མ་ལས་མ་གཏོགས་པའི་བདེན་པར་གནས་པའི་གོ་སྐབས་མེད་པའི་ཕྱིར་ཅེས་པའོ། ཞེས་དུ་བྲལ་གྱི་རྟགས་དེ་རེད། དེ་འདྲའི་གཅིག་དང་དུ་བྲལ་གྱི་གཏན་ཚིགས་མཁས་པ་སངས་རྒྱས་རྣམས་ཀྱིས་གང་གསུངས་པ་དེ་དངོས་པོའི་སྟོབས་ལས་འོངས་པ་ཡིན་ཏེ་གསུངས། ད་ང་རང་ཚོ་འདི་འདྲའི་གི་སྐབས་ལ་གནད་ཆེན་པོ་དཔེ་འདུག་རེད་པ། ང་རང་ཚོས་གཅིག་དུ་བྲལ་གྱི་གཏན་ཚིགས་ལ་སོགས་པའི་སྟོབས་ཀྱིས་ཨ་ནི་གཞི་དངོས་པོའི་གནས་ལུགས་གཏན་ལ་ཕབ་ཡོང་དུས་གོང་ལ་གཏན་ལ་ཕབ་པ་དེ་སངས་རྒྱས་ཀྱིས་གསུངས་པ་ཙམ་རྒྱུ་མཚན་དུ་བྱས་པ་མ་ཡིན་པར་དངོས་པོའི་སྟོབས་ཀྱིས་ཁོ་རང་འགྲོ་ལུགས་ཅིག་རེད། དེ་ལྟ་བུ་དེ་དངོས་པོ་སྟོབས་ཞུགས་ཀྱི་ཚད་མས་གྲུབ་པའི་ཕྱིར། རང་ལུགས་ལ། དབང་པོའི་མངོན་སུམ་ལ་ཕྱི་རོལ་དོན་གྱི་རྣམ་པ་སྣང་བ་ཁས་ལེན་བཞེད་ནས་དེ་ཉིད་བྱེ་བྲག་ཏུ་ཆོས་ཅན་དུ་བཟུང་བ་མ་ཡིན་གྱི། ཡ་གི་སྒང་ལ་ཡ། སྔོ་སེར་དཀར་དམར་སྣ་ཚོགས་སུ་སྣང་བའི་དབང་བློ་ཆོས་ཅན་ཟེར་ནས་དབང་བློ་ཆོས་ཅན་དུ་བཟུང་བ་དེ། དབང་པོའི་མངོན་སུམ་ལ་ཕྱི་རོལ་དོན་གྱི་རྣམ་པར་སྣང་བ་དེ་ཁས་ལེན་པ་བཞེད་ནས་ཟེར་ན་ཕྱི་རོལ་དོན་གྱི་རྣམ་པར་སྣང་གི་ཡོད་རེད་ཟེར་ཡ་དེ་སྒྲུབ་པའི་ཆེད་དུ། ཨ་ནི་དབང་བློ་ཆོས་ཅན་དུ་བཙུགས་པ་མ་རེད། གཞན་དག་དབང་ཤེས་ལ་སྣང་བ་འདོད་པའམ་ཟེར་དུས། སྤྱིར་བཏང་ཨ་ནི་ཕྱི་རོལ་གྱི་དོན་མདོ་སྡེ་པ་ལ་སོགས་པ་དེ་ཚོའི་གི་ཕྱི་རོལ་གྱི་དོན་དབང་ཤེས་ལ་ཕྱི་རོལ་གྱི་དོན་སྣང་ས་དང་གཙོ་བོ་ཕྱི་རོལ་གྱི་དོན་ཟེར་ཡ་དེ་གཟུང་དོན་གྱི་ཐོག་ནས་བཞག་གི་ཡོད་པ་སོང་ཙང་དེ་དག་གི་ཆེད་དུ། དེ་འགོག་པའི་ཆེད་དུ། རང་ཉིད་རྟོག་པ་ལ་སྣང་བ་འདོད་པ་གང་ཡིན་ཡང་རུང་ཕྱི་རོལ་དོན་གྱི་རྣམ་པ་ཙམ་གཞི་བཟུང་ནས། སྤྱིར་བཏང་ཕྱི་དོན་གྱི་སྣང་བ་དེ་གཞི་བཟུང་ཡོང་དུས་གོང་ལ་ཨ་ནི་དབང་ཤེས་ཀྱི་རྟོག་པ་གང་ལ་ཡང་སྣང་བ་ཐམས་ཅད་འགོག་བསམ་པ་དེ་དེའི་ཐོག་ནས་སྣང་བ་ལྟར་དུ་བདེན་པ་འགོག་པ་ཡིན་ནོ་ཅེས། འདི་སྤྱིར་ཨ་ནི་ཕྱི་རོལ་གྱི་དོན་གྱི་རྣམ་པ་དེ་འགོག་གི་ཡོད་རེད། དབང་ཤེས་ལ་སྦྱར་ཀྱང་འདྲ་མ་སྦྱར་ཀྱང་འདྲ་སྤྱིར་ནི་འགོག་གི་ཡོད་རེད་ཅེས། ད་དེའི་དོན་རྒྱས་པ་བཤད་ཡོང་དུས། ཕྱི་རོལ་དོན་བཀག་པའི་དབང་དུ་བྱས་ནས་ཆོས་ཐམས་ཅད་རང་བཞིན་མེད་པར་སྟོན་པའི་མདོ་ཡི་དོན་བཤད་པ་དང་། དོན་ཁས་བླངས་པའི་དབང་དུ་བྱས་ནས་དེའི་དོན་བཤད་པ་གཉིས་བྱས། དང་པོ་ལ་སྣང་བ་ལྟར་དུ་བདེན་ན་དགག་མི་ནུས་པ་དང་། སྣང་བ་ལྟར་མི་བདེན་པའི་རིགས་པ་དང་དེས་གྲུབ་པའི་དོན་གསུམ་བྱས། ད་དང་པོ། སྣང་བ་ལྟར་དུ་བདེན་ན་དགག་མི་ནུས་པ་ཟེར་ཡ་དེ་ལ། རྩ་བ་བྱས་ན། ཇི་ལྟར་ཇི་ལྟར་རྣམ་བསམ་པ། དེ་ལྟ་དེ་ལྟར་དངོས་རྣམ་བྲལ་ཞིང་། མཁས་པ་རྣམས་ཀྱིས་གང་གསུངས་པ། དེ་ནི་དངོས་སྟོབས་འོངས་པ་ཡིན་ཅེས། གཅིག་ལ་སྣ་ཚོགས་དེ་ཅིར་འགྱུར། བློ་དེ་ལ་ཡང་མི་འགྱུར་རོ། གལ་ཏེ་དོན་རྣམས་བདག་ཉིད་འདིར། འདོད་ན་དེ་ལ་ངས་ཅི་བྱ། དེ་ཡིན་པ་རེད། ད་ག་རེ་རེད་ཟེར་ལབ་ན། གཅིག་ལ་སྣ་ཚོགས་དེ་ཅིར་འགྱུར་ཟེར། ཤེས་པ་གཅིག་ལ་ཕྱི་རོལ་དོན་གྱི་རྣམ་པ་སྣ་ཚོགས་སྣང་བ་དེ་སྣང་བ་ལྟར་དུ་བདེན་ན་ཅི་འགྱུར་ཞེ་ན། གཅིག་ལ་སྣ་ཚོགས་དེ་ཅི་འགྱུར། སྣང་བ་ལྟར་དུ་བདེན་ན་ག་རེ་རེད་འགྲོ་གི་རེད་ཟེར་དུས། བློ་གཅིག་པོ་དེ་ལ་ཡང་། ཕྱི་རོལ་དོན་གྱི་རྣམ་པ་སྣ་ཚོགས་སྣང་བ་ལྟར་དུ་བདེན་པར་མི་འགྱུར་བར་ཐལ། དེ་ལྟར་གྲུབ་ན་ཕྱི་རོལ་གྱི་དོན་གྲུབ་དགོས་པ་ལས་དེ་མ་གྲུབ་པའི་ཕྱིར། ཁོ། ཕྱི་རོལ་གྱི་དོན་གྱི་རྣམ་པ་སྣ་ཚོགས་སྣང་བ་དེ་བདེན་པར་གྲུབ་ན། བདེན་པར་གྲུབ་ན། ཨ་ནི། ཕྱི་རོལ་གྱི་དོན་གྲུབ་དགོས་ཀྱི་རེད། ཕྱི་རོལ་གྱི་དོན་མ་གྲུབ་པ་དེ་ད་ལྟ་གོང་དུ་ཡ། ཨ་ནི་ཕྱི་དོན་ཇི་ལྟར་ཇི་ལྟར་རྣམ་བསམས་པ་དེ་ལྟར་དེ་ལྟར། ག་རེ་ཟ། ཇི་ལྟར་ཇི་ལྟར་རྣམ་བསམས་པ་དེ་ལྟར་དེ་ལྟར་རྣམ་བྲལ་ཞེས་མཁས་པ་རྣམས་ཀྱིས་གང་གསུངས་པ་གསུངས་ཡ་དེའི་སྐབས་སུ་ཡ་ལེགས་པར་གྲུབ་གསུངས་པ་ནང་བཞིན་བྱས་ནས་ཕྱི་རོལ་གྱི་དོན་གྲུབ་དགོས་པ་ལས་དེ་མ་གྲུབ་པའི་ཕྱིར། གལ་ཏེ་ཕྱི་རོལ་དོན་གྱི་རྣམ་པ་རྣམས་སྣང་བ་ལྟར་གྲུབ་པའི་བདག་ཉིད་འདིར་འདོད་རིགས་ན། དེ་ལའང་ངས་དགག་པ་ཅི་ཡང་བྱ་བ་མི་རིགས་པར་ཐལ། ཚད་མས་གྲུབ་པའི་དོན་དགག་མི་ནུས་པའི་ཕྱིར། ད་འདི་ཚོ་ཡག་པོ་ཞེ་དྲག་འདུག་བ། སོ་སྐྱེ་ཡིན་ན་རེད། འཕགས་པ་ཡིན་ན་རེད། སྐྱེ་འཕགས་གང་གི་དབང་དུ་བྱས་ན་ཡང་ཨ་ནི་ཚད་མས་གྲུབ་པའི་དོན་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དགག་གི་ཡོད་མ་རེད་ལ་དགག་ནུས་ཀྱི་ཡོད་མ་རེད། དགག་མི་ནུས་པ་ཙམ་དུ་མ་ཟད་པ་ཨ་ནི་དེ་འདྲའི་གི་ཚད་མ་གཅིག་གིས་གྲུབ་པའི་དོན་དེ་ཉིད་ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཚད་མས་ཀྱང་གྲུབ་པ་ཁས་ལེན་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི་འདི་ལ་ཡང་ཚད་མས་གྲུབ་པའི་དོན་དགག་མི་ནུས་པ་དེའི་ཐོག་ནས་ཕྱི་རོལ་དོན་དུ་གྲུབ་པའི་བདག་ཉིད་དེ་གལ་སྲིད་འདོད་རིགས་ན་དགག་ནུས་ཀྱི་མ་རེད། སྣང་བ་ལྟར་དུ་བདེན་ན་དགག་མི་ནུས་པ་བྱས། ད་སྣང་བ་ལྟར་མི་བདེན་པའི་རིགས་པ་དེ་ལ་ཕྱི་རོལ་དོན་ལ་ལྟོས་པའི་གཟུང་འཛིན་རྫས་གཞན་དགག་པ་དང་ནང་ཤེས་པ་ལ་ལྟོས་པའི་གཟུང་འཛིན་རྫས་གཞན་དགག་པ་གཉིས་བྱས། དང་པོ་ནི་རྩ་བ་བྱས་ན། དེ་ཕྱིར་དོན་དང་ཤེས་པ་ལ། རང་སྣང་ཡོད་མིན་དེ་བདག་ཉིད། གཅིག་ལ་བཀག་པ་ཉིད་ཕྱིར་དང་། མང་པོ་ལ་ཡང་ཡོད་མ་ཡིན། ཡོངས་གཅོད་ནང་ཡིན་ཕྱི་རོལ་ལྟར། གནས་པ་འདི་ནི་ཆ་གཞན་ཡིན། ཐ་དད་མེད་ཅན་ཤེས་པ་ཡིན། ཐ་དད་སྣང་བ་བསླད་པ་ཉིད། རེད་པས། དེ་བ་དེ་རེད་པས། ཐ་དད་སྣང་བ་བསླད་པ་ཉིད་དེ་ཡན་ཆད་དེ་རེད་པས། འོ་དེ་གོང་ལ་རེད་ཤག་དེ་གོང་ལ་རེད་ཤག་ཡོད་མ་ཡིན་ཟེར་དེ་བ་རེད་ཤག་ད་འདི་སྤྱིར་བཏང་ང་ཚོའི་ཁ་སང་སློབ་དེབ་ཀྱི་ནང་ལ་རྩ་བ་བཞག་སྟངས་དེ་ཡང་གཞན་དག་གི་གཞུང་དང་བཞག་སྟངས་མ་འདྲ་ཞིག་ནས་བཞག་ཡོད་རེད། ང་ཚོས་བཞག་དུས་ས་བཅད་རེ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 ་བྱས་ནས་མ་བཞག་པ་བྱས། དོན་ཚན་རྡོག་རྡོག་རེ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 ་བྱས་ནས་བཞག་བཞག་པ་རེད། དཔེར་ན་ང་རང་ཚོ་གཞན་སེལ་ཟེར་ལབ་དུས་གཞན་སེལ་གྱི་སྟོད་ཀྱི་རྩ་བ། གཞན་སེལ་སྨད་ཀྱི་རྩ་བ་ཟེར་ལབ་བཞག་མ་གཏོགས་གཞན་སེལ་སྟོད་ལ་ས་བཅད་མང་པོ་ཡོད་པ་སོང་ཙང་ས་བཅད་རེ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 ་སྒྲུབ་བསྡད་དུས་གོང་ལ་ཤོ་ལོ་ཀ་གཅིག་སྐབས་འགར་ཤོ་ལོ་ཀ་ཕྱེད་ཀ། སྐབས་འགའ་ལ་ཚིག་རྐང་གཅིག་དང་ཕྱེད་ཀ་དེ་འདྲ་བཞག་དགོས་དུས་གོང་ལ་བློ་ལ་བཟུང་མི་བདེ་བ་ཞིག་ཆགས་འགྲོ་གི་འདུག་ད་དཔེར་ན་ཁྱེད་རྣམ་པ་ལྟ་བུ་ཅིག་གིས་ཨ་ནི་མ་གི་ཁོ་རང་དཔེ་ཆ་དེ་གཞི་བཞག་བྱས་ནས་བཟུང་ཡོང་དུས་གཞན་སེལ་སྟོད་ཟེར་དུས་རྩ་བ་དེ་ཕྱོགས་གཅིག་ལ་བཞག་བཞག་ན་གཞན་སེལ་སྟོད་ཀྱི་རྩ་བ་ཟེར་ལབ་དུས་ཁོ་རང་བཟུང་དུས་གོང་ལ་གཞན་སེལ་སྟོད་ཀྱི་རྩ་བ་འདི་ཡིན་བསམ་པ་ཅིག་དེ་ལ་བལྟས་ནས་སྦྱངས་ཡོང་དུས་ཨ་ནི་ཁོ་རང་པའི་ས་མཚམས་དེ་ཁོ་རང་ཟིན་འགྲོ་ངེས་འདྲ་བོ་ཅིག་ད་འདི་ཚོ་འདྲ་བོ་ཡིན་ཁ་ཤས་ངའི་རྩ་བ་དེ་མང་པོ་ཆགས་བསྡད་འདུག་ཆོས་རྣམས་རང་བཞིན་མེད་པར་གསུངས་པའི་མདོ་ཡི་དགོངས་པ་རྒྱས་པར་བཤད་པ་ཟེར་ཡ་དེ་ལ་ཕྱི་རོལ་གྱི་དོན་ཁས་བླངས་པའི་དབང་དུ་བྱས་ནས་ལན་བཏབ་དང་ཕྱི་རོལ་གྱི་དོན་ཁས་མ་བླངས་པའི་བྱས་ནས་ལན་བཏབ་དང་ཚང་མ་རྩ་བ་ཕྱོགས་གཅིག་ཏུ་དགག་བྱ་དུས་ཨ་ནི་ཁོ་ཆོས་རྣམས་རང་བཞིན་མེད་པའི་མདོ་ཡི་དགོངས་པ་རྒྱས་པར་བཤད་པ་དེ་ལ་རྩ་བ་ཤོ་ལོ་ཤོག་ངོས་གཅིག་ཡོད་རེད་ཟེར་ཡ་སོགས་འདྲ་བོ་དེ་འདྲ་ཞིག་ཆགས་འགྲོ་གི་འདུག་བསམ་བྱས་བཞག་པའི་སྐད་ཆ་ཡིན། ད་དེ་འདྲ་ཞིག་ཕན་ཐོགས་ཀྱི་ཡོད་མེད་མི་ཤེས། ད་རྣམ་པ་ཚོས་ད་འདི་ཞེ་དྲག་བེད་སྤྱོད་བཏང་ཐུབ་ཀྱི་མ་རེད། ད་རྗེས་མ་ག་ལེ་ག་ལེ་བེད་སྤྱོད་བཏང་ཡོང་གི་རེད་པ། རྣམ་པ་ཚོ་ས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 ོ་དཔེ་ཆ་ཅིག་ཡོད་དུས་གོང་ལ་ང་ཡང་འདི་འཁྱེར་གི་མ་བསྡད་ན་ཕ་གི་དེ་འགྲིག་གི་མི་འདུག་ཡ། རྩ་བ་བཏགས་ཡ་འདྲ་ཞིག་རེད་མ་གཏོགས་ང་རང་གི་དཔེ་ཆ་དེ་རག་མ་སོང་ན་ང་བློ་བདེ་གི་མི་འདུག་བ། དངོས་གནས་ཡིན་ད། སོ་སོའི་རྟགས་རྒྱག་བཞག་རྒྱུ་དཔེ་ཆ་དེ་རག་སོང་ན་འདུག་སེ་བྱས་ནས་ཕྱེ་བཞག་དུས་སོ་སོ་དགོས་ས་དེ་སླེབས་འགྲོ་གི་འདུག་བ། དཔེ་ཆ་གཞན་དག་སླེབས་ཚར་དུས་དེ་ཁོ་ཁ་ཁོ་ཚོད་མི་ཟིན་ངེས་ཆགས་འགྲོ་གི་འདུག་བ། འོ་དེ་འདྲ་རེད་ཤག་འོ་དེ་འདྲ་ཡིན། ད་དེ་ནས་མར་བྱེད་དུས་ཡོད་མ་ཡིན་ཟེར་བ་དེ་བར་དུ་བྱས། ད་དང་པོ་ནི། གཟུང་བྱ་ཕྱི་རོལ་གྱི་དོན་བདེན་པར་མ་གྲུབ་པར་ཐལ། ཕྱི་རོལ་དོན་དེའི་བདག་ཉིད་རགས་པའི་ཆ་མེད་གཅིག་ལ་ཡོད་པ་བཀག་པ་ཉིད་ཀྱི་ཕྱིར་དང་། རྡུལ་ཕྲན་མང་པོ་ལ་ཡོད་པ་མ་ཡིན་པའི་ཕྱིར། ད་འདིའི་སྐབས་སུ། རྡུལ་ཕྲན་ཆ་མེད་ཡོད་མ་རེད། རྡུལ་ཕྲན་ཆ་མེད་དེ་བསགས་པའི་རགས་པའི་ཆ་མེད་ཡོད་མ་རེད། གལ་སྲིད་ཕྱི་རོལ་གྱི་དོན་དེ་ཡོད་ན། དེ་ནི་དབང་ཤེས་ལ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ལྟར་དུ་བདེན་དགོས་རེད། དེ་འདྲ་བའི་ཕྱི་རོལ་དོན་དུ་གྲུབ་པ་སྣང་བ་དེ་ཨ་ནི་ག་རེ་རེད་ཟེར་ན་ཆ་གཅིག་སྣང་ན་འགྲིག་གི་མ་རེད། ཆ་གཅིག་སྣང་ན་མི་འགྲིག་སྟེ་ཆ་གཅིག་སྣང་ན་ཆ་དང་ཆ་ཅན་རྫས་ཐ་དད་དུ་སྣང་དགོས་ཀྱི་རེད། སྣང་ན་སྣང་བ་ལྟར་དུ་བདེན་པར་གྲུབ་འགྲོ་བ་ཡིན་ཙང་། ཆ་དང་ཆ་ཅན་རྫས་ཐ་དད་ཆགས་འགྲོ་གི་རེད། དེ་འགྲིག་གི་མ་རེད། འོ་ན་ག་འདྲས་དགོས་རེད་ཟེར་ན་ད་རགས་པའི་ཆ་མེད་སྣང་དགོས་ཀྱི་རེད། རགས་པའི་ཆ་མེད་མེད་དེ་ཆ་བཅས་རགས་པའི་རྡུལ་ཕྲན་ཆ་མེད་མེད་པའི་ཕྱིར་ཟེར་ནས་རྡུལ་ཕྲན་ཆ་མེད་བསགས་པའི་རགས་པ་གྲུབ་དགོས་ཀྱི་རེད་བ། འདུག་སེ་ན། རྡུལ་ཕྲན་མང་པོ་ལ་ཡང་ཡོད་པ་མ་ཡིན་པའི་ཕྱིར། ཤེས་པ་ལ་ཕྱི་རོལ་གྱི་དོན་རགས་པར་སྣང་བ་འདི་སྣང་བ་ལྟར་བདེན་པ་ཡོད་པ་མ་ཡིན་པར་ཐལ། དེ་བདེན་པར་ཡོད་ན་རགས་པའི་ཆ་མེད་གྲུབ་དགོས་པ་ལས། རགས་པར་སྣང་བ་དེའི་བདག་ཉིད་ཕྱི་རོལ་གྱི་དོན་ཆ་མེད་གཅིག་ལ་བཀག་པ་ཉིད་ཀྱི་ཕྱིར། ཏག་ཏག་རེད་པ། རགས་པའི་ཆ་མེད་དེ་ཕྱི་རོལ་གྱི་དོན་ཆ་མེད་གཅིག་ལ་བཀག་པ་ཉིད་ཀྱི་ཕྱིར་ཏེ། ཆ་མེད་ཁོ་རང་བྱེད་སྟངས་མི་འདུག་དེ་ཡིན་ཙང་རགས་པའི་སྣང་བ་དེ་སྣང་ན་རགས་པའི་ཆ་མེད་དགོས་པ་ལས་ཆ་མེད་མི་འདུག་དེ་ཡིན་ཙང་རགས་པའི་སྣང་བ་དང་སྣང་བ་དེའི་བདག་ཉིད་ཕྱི་རོལ་གྱི་དོན་ཆ་མེད་གཅིག་ལ་བཀག་པ་ཉིད་ཀྱི་ཕྱིར་དང་། རྡུལ་ཕྲན་མང་པོ་ལ་ཡང་སྣང་ཚུལ་དེ་སྣང་བ་ལྟར་བདེན་པ་ཡོད་པ་མ་ཡིན་པ་དེའི་ཕྱིར། ད་འདིའི་སྐབས་སུ་རྡུལ་ཕྲན་ཁོ་རང་ལ་བརྟེན་བྱས་དགག་སྟངས་དེའི་ཐོག་ནས་ང་རང་ཚོ་དཔེར་ན་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ཕ་གི་གྲུབ་མཐའ་གི་ནང་ལོགས་ལ་ཡ་ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་པ་ལྟར་ན་ཟེར། རྡུལ་ཕྲན་ཆ་མེད་ལས་བརྩམས་པའི་རགས་པ་ཆོས་ལྡན་དུ་འདོད་ཟེར། རེད་པ། ཚིག་དེ་འདྲ་རེད་པ། མདོ་སྡེ་སྤྱོད་པའི་དབུ་མ་པ་ལྟར་ན་རྡུལ་ཕྲན་ཆ་མེད་ལས་བརྩམས་པའི་རགས་པ་ཆོས་ལྡན་དུ་འདོད་ཟེར། རྣལ་འབྱོར་སྤྱོད་པའི་དབུ་མ་པ་ལྟར་ན་ཁ་ཁ་ཞིག་རེད་པ། བྱས་ཙང་དེའི་རྒྱུ་མཚན་དེ། ཆོས་ལྡན་འདོད་མཁན་གྱི་གང་ཟག་དཔེར་ན་གྲུབ་མཐའ་དེ་ཚོས་ངེས་པར་དུ་ཆོས་ལྡན་ཟེར་ཡ་དེ་ཨ་ནི་རྡུལ་ཕྲན་ཆ་མེད་ལས་བརྩམས་པའི་རགས་པ། ནང་ཤེས་པའི་རྫས་ལ་མ་ལྟོས་པར་གྲུབ་པ་དེ་འདྲ་ཅིག་ལ་ཡ་ཕྱི་རོལ་གྱི་དོན་བཞག་ཡོང་དུས་བཀག་ཡོང་དུས་གོང་ལ་ཡང་རྩ་བ་ཆ་མེད་ལས་བཀག་དགོས་ཡ་དེ་བླ་མ་རྗེ་བཙུན་ཆོས་རྒྱལ་མཚན་གྱི་དབུ་མའི་སྤྱི་དོན་ནང་ལ་ད་ག་རང་ཡོད་པ། ང་རང་ཚོ་དབུ་མའི་སྤྱི་དོན་གྱི་ནང་ལ་ཡང་རྡུལ་ཕྲན་ཆ་མེད་བསགས་པ་དང་གཅིག་ཟེར་ན་མ་གི་རིང་སོང་གི་ཁ་ཐུག་དེ་ལ་བཤད་ཡོང་དུས། ཨ་ནི་རྡུལ་ཕྲན་ཆ་མེད་བཀག་པ་དེ་སྤྱིར་བཏང་ཆོས་ཀྱི་བདག་མེད་ཕྲ་མོ་ཡིན་མ་ཡིན་ང་ཚོ་རྩོད་པ་རྩོད་གི་ཡོད་རེད་དེ། རྡུལ་ཕྲན་ཆ་མེད་བཀག་ཡ་དེ་ཆོས་ཀྱི་བདག་མེད་ཕྲ་མོ་བཀག་པའི་གི་ཕྱོགས་སུ་འགྲོ་གི་རེད་ཟེར་བྱས་དེ་གསལ་པོ་བཤད་ནས་ཡོད་པ་འོ་འདུག་སེ་རེད། དེ་བྱེད་དུས་འདིའི་སྐབས་སུ་བྱས་ཙང་། ཕྱི་རོལ་དོན་ལ་ལྟོས་པའི་གཟུང་འཛིན་རྫས་གཞན་དགག་ཟེར་དུས་གོང་ལ་ཕྱི་རོལ་དོན་ལ་ལྟོས་ཟེར་དུས་ཆ་མེད་དགག་ཡ་དེའི་ཐོག་ནས་དགག་ད་ནང་ཤེས་པ་ལ་ལྟོས་པའི་གཟུང་འཛིན་རྫས་གཞན་བཀག་ཡོང་དུས་གོང་ལ་རྩ་བ་བྱས་ན། ཡོངས་གཅོད་ནང་ཡིན་ཕྱི་རོལ་ལྟར། གནས་པ་འདི་ནི་ཆ་གཞན་ཡིན། ཐ་དད་མེད་ཅན་ཤེས་པ་ཡིན། ཐ་དད་སྣང་བ་བསླད་པ་ཉིད། རེད་པ། བསླད་པ་ཉིད། དེ་ལ་གཅིག་ནི། མེད་པས་ཀྱང་གཉིས་ཀའང་ཉམས་པར་འགྱུར་བ་ཡིན། དེ་རེད། ད་འདུག་བྱེད་དུས། ཕྱི་རོལ་གྱི་དོན་མེད་ཀྱང་ད་དུང་གཟུང་འཛིན་དོན་གཞན་མ་ཁེགས་པར་ཐལ། སྔོ་སེར་སོགས་དབང་ཤེས་ལས་དོན་གཞན་དུ་སྣང་བ་འདི་སུས་ཀྱང་དགག་མི་ནུས་པའི་ཕྱིར་རོ་ཅེ་ན། དེ་འདྲ་བོ་རེད་ཅེས་འདུག་བ། ཁྱོད་ཕྱི་རོལ་གྱི་དོན་མེད་ཟེར་གྱི་འདུག་རྡུལ་ཕྲན་ཆ་མེད་བསགས་པའི་རགས་པ་མེད་ཟེར་གྱི་འདུག་ཡིན་ན་ཡང་། གཟུང་འཛིན་རྫས་གཞན་དགག་ཐུབ་ཡ་མི་འདུག་ག་རེ་རེད་ཟེར་ན། སྔོ་སེར་ལ་སོགས་པ་འདི་ཚོ་དབང་ཤེས་ལས་དོན་གཞན་དུ་ཡོད་པ་འདི་དཔེ་སུས་ཀྱང་དགག་ནུས་ཀྱི་མི་འདུག་དབང་ཤེས་ལས་དོན་གཞན་དུ་ཡོད་པ་རེད་ལ་ཡོད་པ་ལྟར་དུ་སྣང་གི་རེད། དེ་དགག་ནུས་ཀྱི་མི་འདུག་ཟེར་ལབ་ན། ནང་ཤེས་པ་ལ་ལྟོས་པའི་དབང་ཤེས་ཀྱི་གཟུང་འཛིན་དོན་གཞན་མེད་པར་ཐལ། སུན་གདོང་སོགས་འཛིན་པའི་ངོ་བོ་ཡོངས་སུ་གཅོད་པ་འདི་ནང་འཛིན་པ་ཡིན་ཞིང་། སྔོ་སེར་སོགས་ཕྱི་རོལ་ལྟར་སྣང་ཞིང་གནས་པ་འདི་ནི་ཤེས་པ་དེ་ཉིད་ཀྱི་རྫས་སུ་གྱུར་པའི་གཟུང་བའི་ཆ་གཞན་ཡིན་པའི་ཕྱིར། ད་འདི་ལ་ཡ། ནང་གི་གཟུང་བ་དང་ཕྱིའི་གཟུང་བ་གཉིས་སུ་ཕྱེ། རེད་པ། དཔེར་ན་ང་རང་ཚོ་ཤེས་པ་ལ་ཚོར་བ་ལ་སོགས་པ་སྣང་བའི་སྣང་ཚུལ་དེ་ལ་ཨ་ནི་ནང་གི་འཛིན་པ། སྔོན་པོ་ལ་སོགས་པ་སྣང་བའི་སྣང་ཚུལ་དེ་ལ་ཕྱིའི་འཛིན་པ། འདུག་སེ་བྱས་ཡོང་དུས་གོང་ལ་སུན་གདོང་སོགས་འཛིན་པའི་ངོ་བོ་ཡོངས་སུ་གཅོད་པ་འདི་ནང་འཛིན་པ་ཡིན། དེ་ཡང་ཤེས་པ་ལས་རྫས་གཞན་དུ་ཡོད་མ་རེད། ཤེས་པའི་སྣང་བ་རེད། ད་ག་ནང་བཞིན་སྔོ་སེར་ལ་སོགས་པ་ཕྱི་རོལ་ལྟར་གྲུབ་པ་སྣང་ཞིང་སྣང་བ་གནས་པ་འདི་ཤེས་པ་དེ་ཉིད་ཀྱི་རྫས་སུ་གྱུར་པའི་གཟུང་བའི་ཆ་གཞན་ཡིན་པའི་ཕྱིར་དུ་ཤེས་པ་དེ་ཉིད་ཀྱི་རྫས་ཀྱིས་ཕྱི་རོལ་གྱི་རྣམ་པ་ལ་ཨ་ནི་གཟུང་བའི་ཆ་སྣང་བ་ཅིག་རེད། སྣང་བ་ཙམ་ཞིག་རེད། དེ་ཡིན་པ་སོང་ཙང་ནང་ཤེས་པ་ཉིད་ཕྱི་རོལ་གྱི་རྫས་གཟུགས་སུ་སྣང་བ་ཙམ་ཞིག་རེད། དེ་ལྟར་དུ་སྣང་བ་ལྟར་དུ་གྲུབ་ཀྱི་མ་རེད། དེས་ན། ཤེས་པ་ཡི་གཟུང་འཛིན་རྫས་ཐ་དད་དུ་སྣང་བ་མ་རིག་པས་བསླད་པ་ཉིད་ཡིན་ཏེ། ད་ཆོས་ཀྱི་བདག་འཛིན་གྱི་མ་རིག་པས་བསླད་པ་ཉིད་ཡིན་ཏེ། གཟུང་འཛིན་རྫས་ཐ་དད་མེད་པ་ཅན་ཡིན་པའི་ཕྱིར། ད་འདིའི་སྐབས་ལ་ཡ་ད་ང་རང་ཚོ་གཟུང་འཛིན་རྫས་ཐ་དད་མེད་ཟེར་ཡ་དེའི་ཐོག་ལ་ད་གིན་ཕྱི་རོལ་དོན་དུ་གྲུབ་པ་དགག་པའི་རིགས་པ་ཨ་ནི་ཆ་མེད་འགོག་ཡག་གི་གཅིག་དུ་བྲལ་གྱི་གཏན་ཚིགས་ཤིག་འདུག་བ། ད་གིན་ཨ་ནི་བདེན་པ་གྲུབ་པའི་གཅིག་དང་བདེན་པ་ཕྱི་རོལ་དོན་དུ། ཕྱི་རོལ་དོན་དུ་བདེན་པའི་གཅིག་དང་བདེན་པའི་དུ་མར་མ་གྲུབ་པའི་ཟེར་ཡག་གི་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་འགོག་ཡག་ཆ་མེད་འགོག་པའི་ཐོག་ནས་ཕྱི་རོལ་དོན་དུ་འགོག་པ་གཅིག་འདུག་བ། དེ་དང་མ་འདྲ་བ་ཞིག་ནི། གཟུང་འཛིན་རྫས་གཞན་འགོག་པ་དེ་ད་མ་གི་ལེའུ་གསུམ་པའི་གི་མ་སྨད་ལ་ཡ་ཨ་ནི་ཁོ་རང་ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་བརྟེན་ནས་དགག་གི་ཡོད་རེད། ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་བརྟེན་ནས་དགག་ཡོང་དུས་གོང་ལ་ཨ་ནི་གཟུང་འཛིན་རྫས་གཞན་མེད་པ་དེ་གཅིག་དགག་གི་ཡོད་རེད་ལ། གཙོ་ཆེ་བ་དེ་ཕ་གི་ནང་གི་བག་ཆགས་སད་སྟངས་ཀྱི་ཐོག་ནས། གང་སྣང་བ་དེ་ཀུན་གཞི་གི་གཟུང་ཆ་ཉིད་རེད། གང་སྣང་བ་དེ་ཀུན་གཞི་གི་གཟུང་ཆ་ཉིད་ཡིན་པ་སོང་ཙང་ཀུན་གཞི་གི་སྟེང་གི་བག་ཆགས་སད་སྟོབས་ཀྱིས་དབང་ཤེས་དང་དེའི་ཡུལ་གཉིས་ཀ་གྲུབ་ཡོང་གི་རེད་མ་གཏོགས། དབང་ཤེས་ཀྱིས་མ་གྲུབ་པའི་སྔོན་ལ་ཡུལ་གྲུབ་ནས་དེའི་གཟུང་དོན་དུ་བྱས་ནས་དབང་ཤེས་གྲུབ་པ་དེ་མ་རེད། སྣང་བའི་དམིགས་པ་དང་བག་ཆགས་ཀྱི་དམིགས་པ་གཉིས་བཤད་བྱས་འོ་འདུག་སེ་བྱས་ནས་གསུང་གི་ཡོད་རེད། སྐབས་འགའ་ཞིག་ལ་ང་རང་ཚོས་བསམ་བློ་རེ་རེ་བཏང་ཡོང་དུས་གོང་ལ་དཔེ་ཐུགས་དག་པོ་འདྲ་པོ་དེ་མཐོང་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་སྐྱེས་བུ་གཅིག་གི་གཟུགས་ལ་དགྲ་གཉེན་གཉིས་ཀྱིས་དུས་གཅིག་ཏུ་བལྟ་བ་དེའི་ཚེ་ན། མིག་ཤེས་ལ་ཡ་དགྲ་དེ་ལ་ཡིད་དུ་མི་འོང་བའི་རྣམ་པ་ཧ་ཅང་གི་རྩུབ་པོ་སྣང་བ། གཉེན་དེ་ལ་ཡིད་དུ་འོང་བའི་རྣམ་པ་ཧ་ཅང་གི་ཕན་པའི་རྣམ་པ། འོ་ད་དེ་འདྲ་ཅིག་སྣང་ཡོང་ཡ་དེ་ང་རང་ཚོ་ཚང་མས་ཉམས་མྱོང་གི་ཐོག་ནས་ཤེས་ཀྱི་ཡོད་རེད། མྱོང་བ་གི་ཐོག་ནས་ཤེས་ཀྱི་ཡོད་རེད། ངས་རྒན་རིན་པོ་ཆེ་དེ་གསུང་གི་ཡོད། དགྲ་གཉེན་བར་མ་ལ་ཡ་ཞེ་སྡང་ལྡོག་པར་བྱེད་དགོས་ཀྱི་ཡོད་ན། ང་རང་ཚོ་བྱང་ཆུབ་ཀྱི་སེམས་སྦྱངས་བྱས་ཨ་ནི་བཏང་སྙོམས་ཀྱི་བློ་བཏང་སྙོམས་ཀྱི་ངོ་བོ་ལ་བཞག་ཡ། ཨ་ནི་དེ་ལ་ཡ་དགྲ་གཉེན་གཉིས་ལ་ཨ་ནི་བློ་བཏང་སྙོམས་ཀྱི་སྒྲུབ་པ་དེ་དཔེ་ཕན་ཤོས་ཅིག་དེ་ཕྱི་རོལ་པའི་ག་ས་དེ་སེམས་ཙམ་པའི་གི་ད་ལྟ་གཟུང་འཛིན་རྫས་གཞན་འགོག་པའི་གི་ལྟ་བ་འདི་རེད་ཟེར། འོ་དེ་ལ་གསུང་གི་ཡོད། དེ་བདེན་པ་ཡང་རེད་ཤག་བསམ་གི་ཡོད། དཔེར་ན་ཁོ་ལ་གང་ཟག་ཁོ་རང་གི་ངོས་ནས་ཨ་ནི་མཛེས་པ་དང་མི་མཛེས་པ་གཉིས། ཡང་མིན་ན་གང་ཟག་ཁོ་རང་གི་ངོས་ནས་ཡིད་དུ་འོང་བ་དང་མི་འོང་བ་གཉིས་འཁྲུལ་མེད་པ་གསལ་པོ་རེད། ང་རང་ཚོ་ཕར་བློས་ཀྱིས་ཕར་བཏགས་ཡོང་དུས་གོང་ལ། ཨ་ནི་སྣང་ཡོང་དུས་གོང་ལ་མིག་ཤེས་ལ་ཡ་ཁོ་རང་སྒྲོ་འདོགས་ཀྱི་རྣམ་པ་དེ་མི་འདུག་བ། རེད་བ། མིག་ཤེས་ཁོ་རང་ལ་ཡ་སྒྲོ་འདོགས་ཀྱི་འཛིན་ཚུལ་དེ་རྩ་བ་ཉིད་ནས་མེད་པ་རེད་བ། དེའོ་སྙམ་དུ་འཛིན་པ་དེ་ཡོད་མ་རེད་བ། ཡོད་མ་རེད་དེ་ཁོ་རང་ལ་སྣང་ཙམ་ཉིད་ནས་ཨ་ནི་ཁོ་ལ་ཡིད་དུ་འོང་བ་དང་མི་འོང་བའི་སྣང་ཚུལ་དེ་སླེབས་ཡོང་གི་ཡོད་པ་སོང་ཙང་དེ་འདྲ་བ་དེ་ལ་ང་རང་ཚོས་བསམ་བློ་བཏང་དུས་རང་གི་བློ་ཡིས་ཕར་བཟོས་པ་ཅིག་དང་རང་གི་ཨ་ནི་ཀུན་གཞི་གི་སྟེང་གི་ནང་གི་བག་ཆགས་སད་སྟངས་ཀྱིས་གྲུབ་པའི་ཕར་གྱི་སྣང་ཚུལ་ཅིག་རེད་མ་གཏོགས་ཡུལ་ཁོ་རང་གི་ངོས་ནས་ཨ་ནི་སྡུག་མི་སྡུག་དང་ཡིད་དུ་འོང་མི་འོང་གི་ངང་ངོ་བོ་གཉིས་སུ་གྲུབ་མེད་པ་དེ་ཁོ་གསལ་པོ་འདྲ་ཅིག་ཆགས་ཀྱི་འདུག་དྲན་གྱི་ཡོད་རེད། ཨོ་དེ་གའི་རྒན་རིན་པོ་ཆེ་གིས་དེ་འདྲ་གསུང་གི་ཡོད། སྐབས་འགའ་ཞིག་ལ་དཔེར་ན་ང་རང་ཚོ་སྤོ་རྨོ་དཔེ་རྫོགས་པོ་དེ་འདྲ་རེད་བ། ཡ་ད་འདུག་བ་རེད་བ། ད་ང་ཚོའི་སྣང་ཚུལ་ཅིག་རེད། རྫོགས་པོ་དེ་འདྲ་མདོག་ཉེས་དེ་འདྲ་ཤི་བོ་གི་མདོག་ཉེས་དེ་འདྲ་གི་རྩ་ལ་སྤུ་གུ་དེ་འདྲ་བཞག་བཞག་དུས། ཨ་ནི་སྤུ་གུ་ཁོ་རང་ཤི་བོ་དགའ་སོང་དུས་གོང་ལ་དེ་ནི་ཁོ་རང་གི་ཨ་མ་ཡང་མིན་ན་ཁོ་རང་གི་ཨ་ཡེ་འོ་དེ་འདྲ་ཆགས་ཡོང་དུས་གོང་ལ་ཨ་ནི་ཁོ་རང་ལ་ཡིད་དུ་འོང་བ་སྣང་བྱས། ཨ་མ་ཅི་ཅི། ཨ་མ་ལོ་ལོ་ཟེར་བྱས་དཔེ་ད་ཨ་མ་ཅི་ཅི་ཟེར་ནས་དཔེ་ད་ཧ་ལམ་གཟུགས་མཛེས་ཤོས་འདྲ་བོ་དེ་ཨ་མ་ལ་བརྩིས་བྱས་འོ་དེ་འདྲ་ཡོང་ཡ་དེ་ཁོ་རང་གི་ནང་གི་བག་ཆགས་སད་སྟོབས་ཀྱི་སྣང་ཚུལ་ཅིག་ཡིན་པ་དེ་ཁོ་གསལ་པོ་ཞིག་ནས་ཆགས་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་ནང་རེ་ཕྱི་རོལ་དོན་དུ་ག་ས་གཟུང་འཛིན་རྫས་གཞན་འགོག་སྟངས་ཀྱི་ཐོག་ནས་ད་ལྟ་འདི་ལ་ཡང་། དབང་ཤེས་ཀྱིས་གཟུང་འཛིན་དོན་གཞན་གཉིས་ཀའང་ཉམས་པར་འགྱུར་བ་ཡིན་ཏེ། དགོངས་དག་གཟུང་འཛིན་རྫས་ཐ་དད་མེད་པ་ཅན་ཡིན་པའི་ཕྱིར་གསུངས་འདུག་ཅེས། དེས་གཟུང་འཛིན་རྫས་ཐ་དད་དུ་སྣང་བ་དེ་ཆོས་ཀྱི་བདག་འཛིན་གྱི་མ་རིག་པས་བསླད་པ་རེད། ད་བསླད་པ་ཞུགས་ཟེར་ཡ་དེ་ང་རང་ཚོ་ཆོས་གཞུང་གི་ཐ་སྙད་ཅིག་རེད། སྤྱིར་བཏང་གི་ཆ་ནས་བཤད་ན་འཇིག་རྟེན་ཕལ་པའི་གི་ནང་ལོགས་ནས་བཤད་ན་ངའི་མིག་ཤེས་དེ་ལ་ཨ་ནི་མ་རིག་པའི་བསླད་པ་ཞུགས་ཀྱིས་ཨ་ནི་ཡུལ་སྣང་བ་གི་འཁྲུལ་ཚུལ་དེ་འདྲ་གཏན་ལ་ཕབ་གི་ཡོད་མ་རེད། ང་ཚོས་འདུག་སེ་བྱས་ནས་བལྟས་པ་ཡིན་ན་ཏན་ཏན་མིག་ཤེས་ལ་ཡ་བསླད་པ་ཞུགས་ཀྱི་ཡོད་པ་གསལ་པོ་ཞེ་པོ་ཅིག་རེད་ཤག་དེ་མ་དགོས་ད་རབ་རིབ་ཀྱིས་བསླད་ཡོང་དུས། ཨ་ནི་མིག་ཤེས་ལ་ཡ་དཔེ་དེ་སྐྲ་ཤད་འཛག་པར་སྣང་བ་ལ་སོགས་པ་དེ་ཚོ་ཡོད་ཁོ་ཡོང་རྒྱུ་ཡོད་པ་དེའི་ཐོག་ནས། ཨ་ནི་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་གྱི་མ་རིག་པ་ལ་སོགས་པ་དེ་ཚོའི་གི་བསླད་པ་ད་ལོས་ཡོང་བསམ་བསམ་འདྲ་བོ་ཞིག་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་སེམས་ཙམ་པའི་ལུགས་ལ་ག་རེ་ལབ་དགོས་པ་རེད་ཟེར་ལབ་ན་ཆོས་ཀྱི་བདག་འཛིན་གྱི་མ་རིག་པས་མིག་ཤེས་ལ་བསླད་པ་ཞུགས་ཡ་ཡོད། གང་ཟག་གི་བདག་འཛིན་གྱི་མ་རིག་པས་མིག་ཤེས་ལ་བསླད་པ་ཞུགས་ཡ་མེད་ཟེར་དགོས་པ་རེད། རེད་པ། རང་རྒྱུད་པའི་ལུགས་ལ་ཕལ་ཆེར་དེ་འདྲ་ཡིན་གྱི་རེད། ག་རེ་ཟེར་ན་མིག་ཤེས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་སྣང་བའི་སྣང་ཚུལ་དེ་ཕལ་ཆེར་མེད་པ་རེད། ད་དེ་ད་རུང་དགོངས་པ་བཞེས་ཨ། གཞུང་ཁོག་ལ་ལྟ་ཡོང་དུས་གོང་ལ་དེ་ཚོ་ལྟ་བུའི་སྐད་ཆ་རེད། ནམ་རྒྱུན་ནས་དོ་སྣང་བྱེད་དགོས་ས་གནད་དོན་རེད། དེ་བྱས་བསླད་པ་ཉིད་ཡིན་བསླད་པ་ཉིད་བྱས། དེ་ནས་དེ་ལ་གཅིག་ནི་མེད་པའི་ཕྱིར་གཉིས་ཀའང་ཉམས་པར་འགྱུར་བ་ཡིན། གཟུང་འཛིན་རྫས་ཐ་དད་མེད་པ་ཅན་ཡིན་པའི་ཕྱིར་གསུངས། དེ་བྱས་དབང་ཤེས་ཀྱིས་གཟུང་འཛིན་དོན་གཞན་གཉིས་ཀའང་ཉམས་པར་འགྱུར་བ་ཡིན་ཏེ། དེ་ལ་གཟུང་བ་དོན་གཞན་གཅིག་པོ་དེ་ནི་མེད་པའི་ཕྱིར། གོང་གི་འགྲེལ་བཤད་དེ་རེད། གཟུང་བ་ཁོ་རང་དབང་ཤེས་ལས་དོན་གཞན་དུ་མེད་པ་ཡིན་ཙང་། དབང་ཤེས་དེ་ཡང་གཟུང་བ་ལས་དོན་གཞན་དུ་ཡོད་མ་རེད། དེ་ཁོ་རང་འགྲོ་སྟངས་འདྲ་བོ་རེད་བ་ཁོ། ཕར་རྫས་གཞན་ཡིན་ཟེར་དུས་ཚུར་རྫས་གཞན་མ་ཡིན་ཟེར་ས་འགྲོ་གི་མ་རེད་བ། ཕར་རྫས་གཅིག་ཡིན་ཚུར་རྫས་གཞན་ཡིན་ཟེར་ཡ་འདྲ་བོ་དེ་འདྲ་འགྲོ་ས་མེད་དུས་གོང་ལ་དེ་ལ་གཅིག་ནི་ཉམས་མེད་པའི་གཉིས་ཀའང་ཉམས་པར་འགྱུར་བ་ཡིན་ཟེར་དེ་རེད། ད་དེ་གཉིས་ཀྱི་འཕྲོས་དོན་དེ་རེད། དེ་གཉིས་ཀྱི་འཕྲོས་དོན་དེ་བཤད་ཡོང་དུས་གསུམ་པ་ལ་གཉིས་སྟོང་ཤེས་པའི་གནས་ལུགས་སུ་གྲུབ་པ། གཉིས་སྣང་འཁྲུལ་བར་གྲུབ་པ། གཟུང་འཛིན་རྫས་ཐ་དད་ཀྱི་རང་བཞིན་གྱིས་སྟོང་པ་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པའི་མདོ་ཡི་དོན་དུ་གྲུབ་པའོ། ཅེས། དང་པོ་ལ་ཚིག་དོན་དང་མཐའ་དཔྱད་པའོ། དང་པོ་ནི། གཟུང་འཛིན་རྫས་ཐ་དད་གཉིས་ཀྱིས་སྟོང་པའི་སྟོང་ཉིད་གང་ཡིན་པ་དེ་ནི་ཆོས་ཅན། གཉིས་མེད་ཀྱི་ཤེས་པར་མ་ཟད་གཉིས་སྣང་དེ་ཡིའང་དེ་ཁོ་ན་ཉིད་ཡིན་ཏེ། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་དཔྱད་བཟོད་ཡིན་པ་དེའི་ཕྱིར། འདི། རྩ་བ་བྱས་ན། དེ་ལ་གཅིག་ནི་མེད་པའི་གཉིས་ཀ་ཉམས་པར་འགྱུར་བ། དེའི་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་དེ་ཡང་དེ་ཉིད་ཡིན། ད་འདི་ཚོ་ང་རང་ཚོ་ནམ་རྒྱུན་དྲང་ངེས་ཀྱི་ནང་ནས་ལུང་དེ་ཙམ་ལ་ང་རང་ཚོས་འགྲེལ་བཤད་རེ་ཅིག་བརྒྱབ་བྱས་འོ་དེ་འདྲ་ཞིག་འགྲོ་གི་ཡོད། ད་འདི་ལུང་ཁོ་རང་གི་འགྲེལ་བཤད་ཁ་ཐུག་ཁོ་རང་གསལ་པོ་གཞུང་ཁོ་རང་གི་ཁོག་ འདུག་སེ་བྱས་ནས་སླེབས་ཡོང་དུས་གོང་ལ་ཨ་ནི་དེ་ལ་སྐྱེས་ན་མེད་པའི་ཕྱིར་གཉིས་ཀའང་ཉམས་པར་འགྱུར་བ་ཡིན་ཟེར་ཡག་གི་ཚིག་འགྲེལ་ག་འདྲ་ཞིག་བརྒྱབ་འདུག་ཚིག་འགྲེལ་དེ་སུས་ཀྱི་གྲུབ་དོན་རེད་འདུག་གྲུབ་དོན་དེའི་ཐོག་ནས་ག་རེ་གོ་རྒྱུ་འདུག་རེད་པ། དེ་བྱེད་དུས་གཟུང་འཛིན་རྫས་ཐ་དད་ཀྱི་གཉིས་ཀྱིས་སྟོང་པའི་སྟོང་ཉིད་དེ། གཉིས་མེད་ཀྱི་ཤེས་པར་མ་ཟད། གཉིས་སྣང་དེ་ཡང་དེ་ཁོ་ན་ཉིད་ཡིན་ཟེར་ལབ་དུས་གཉིས་མེད་ཀྱི་ཤེས་པ་ཡུལ་ཅན་རེད། གཉིས་སྣང་དེ་ཕྱི་རོལ་དོན་དུ་གྲུབ་པར་སྣང་བའི་གི་གཟུགས་དེ་རེད། དེ་གཉིས་ཀའི་གི་སྟོང་ཉིད་རེད་ཟེར་ལབ་ནས་ཀྱི་ད་ལྟ་དྲང་ངེས་སྤྱི་དོན་གྱི་ནང་ལོགས་ལ་ཡ། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པའི་སྟོང་ཉིད་དེ་གཟུགས་འཛིན་ཚད་མའི་སྟོང་ཉིད་རེད་ལ་གཟུགས་ཀྱི་སྟོང་ཉིད་རེད་ཟེར་ཡ་ཁུངས་དེ་ད་གསལ་པོ་ཐོན་པ་རེད། རྒྱལ་ཚབ་ཐམས་ཅད་མཁྱེན་པའི་སྟོན་པ་རེད། ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་གཞུང་གི་ཐོག་ནས་གི་གསལ་པོ་ཐོན་པ་རེད། ཚིག་འགྲེལ་ཁོ་ལ་གསལ་པོ་འདུག་བ། དེ་བྱེད་དུས་དེ་ཁོ་ན་ཉིད་ཡིན་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་དཔྱད་བཟོད་ཡིན་པ་དེའི་ཕྱིར། འདིའི་སྐབས་སུ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་དཔྱད་བཟོད་ཟེར་ཡ་དེ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་དེ་ཁོ་ན་ཉིད་རིགས་པའི་རིགས་ངོ་ལ་ཡ། ཨ་ནི་ཡོད་པ་ད་ག་རང་ལ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་དཔྱད་བཟོད་ཟེར་གི་རེད་མ་གཏོགས་སྤྱིར་བཏང་དབུ་མའི་གཞུང་གི་སྐབས་ལ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་དཔྱད་བཟོད་མེད་ཟེར་དེ་ཡ་གི་ད་རིགས་པའི་དཔྱད་བཟོད་མེད་ཟེར་དེ་ཡ་དེ་ཁ་ཁ་རེད། ད་ལྟ་འདིའི་སྐབས་སུ་དཔྱད་བཟོད་ཡིན་ཟེར་ཡ་དེ་གནས་ལུགས་མཐར་ཐུག་ཨ་ནི་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་དེ་ཁོ་ན་ཉིད་ཟེར་བའི་གཟིགས་ངོ་ལ་ཡོད་པ་ལ་དཔྱད་བཟོད་ཡིན་པ་དེའི་ཕྱིར་འདུག་ཟེར། འདིའི་སྐབས་ལ་བྱས་ཙང་ད་ད་ལྟ་ང་རང་ཚོའི་འདི་ལ་ཡ་བསམ་བློ་བཏང་ཡོང་དུས་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་དེ་འདྲ་ཅིག་བཞག་ནས། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་སྟོང་ཉིད་དེ་གོང་ལ་བཤད་པ་དེ་རེད་ད། དེ་ལ་གཅིག་ནི་མེད་པས་ཀྱང་གཉིས་ཀའང་ཉམས་པར་འགྱུར་བ་ཡིན་ཟེར་ཡ་དེ་གོ་རྒྱུ་ཅིག་ཡོད་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པའི་སྟོང་ཉིད་དེ་གཟུགས་ཀྱི་སྟེང་གི་སྟོང་ཉིད་མ་ཟད་གཟུགས་འཛིན་ཚད་མའི་སྟེང་གི་སྟོང་ཉིད་ཡིན་པ་དེ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་གྲུབ་ཡོང་དུས་གཟུགས་འཛིན་ཚད་མ་གཟུགས་དང་རྫས་གཞན་གྱིས་སྟོང་བ་དེ་གྲུབ་ཀྱི་རེད། དབུ་མ་དགོངས་པ་རབ་གསལ་གྱི་ཕ་གིའི་དགག་བཞག་གི་ཁ་ཐུག་དེ་ལ་ཡ། ཨ་ནི། སུ་དབང་པོ་རྟུལ་ན་ཡང་། གཟུགས་གཟུགས་འཛིན་ཚད་མ་ལས་རྫས་གཞན་དུ་མེད་པ་རྟོགས་ཚར་དུས་གཟུགས་འཛིན་ཚད་མ་གཟུགས་དང་རྫས་གཞན་དུ་ཡོད་པ་དོགས་བསྡད་མཁན་ཅིག་ཡོད་མ་རེད། འོ་འདུག་སེ་བྱས་ནས་གསུངས་འདུག་བ། འདུག་གསུངས་ཡོང་དུས་གོང་ལ་འདི་ཡང་དེ་ལ་གཅིག་ནི་མེད་པས་ཀྱང་གཉིས་ཀའང་ཉམས་པར་འགྱུར་བ་ཡིན་ཟེར་ཡ་དེ་རྒྱུ་མཚན་ལྟ་བུ་ལ་སོང་ཅིང་། དེའི་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་དེ་ཡིན་དེ་ཉིད་ཡིན་ཟེར་ན་ཏག་ཏག་ཆགས་ཀྱི་ཡོད་རེད། འདིའི་ཐོག་ནས་དགོངས་པ་བཞེས་དགོས་ཡ་གི་གནད་དོན་འགའ་ཞིག་དཔེར་ན། ང་རང་ཚོ་དེ་འདྲ་ཞིག་འདུག་དཔེ་བཞག་ན། ག་འདྲས་ལབ་དགོས་རེད་ད་དེ་ཀུན་གཞི། རེད་པ། ཀུན་གཞི་རྣམ་ཤེས་མ་གཏོགས། འཇུག་ཤེས་དྲུག་པོ་གང་ཡང་རྒྱུད་ལ་མེད་མཁན། འགོག་པ་ལ་སྙོམས་པར་ཞུགས་པའི་གང་ཟག་ལྟ་བུ་དེ་འདྲ་རེད། དེ་འདྲ་བའི་འགོག་པ་ལ་སྙོམས་པར་ཞུགས་པའི་གང་ཟག་ལྟ་བུ་དེ་གིས། ཁོ་རང་གི་རྒྱུད་ཀྱི་གཟུགས་དེ་ཚད་མ་གང་དང་རྫས་གཅིག་རེད། རེད་པ། དེ་འདྲ་ལབ་དུས་གོང་ལ་རྣམ་པ་ཚོས་ག་རེ་ལབ་ཀྱི་ཡོད། དེ་འདྲའི་གང་ཟག་ཅིག་འདུག་བ། རེད་པ། དེ་འདྲའི་གང་ཟག་དེ་རྒྱུད་ཀྱི་རྒྱུད་ཀྱིས་བསྡུས་པའི་གཟུགས་དེ་རེད་ད། རྒྱུད་ཀྱིས་བསྡུས་པའི་གཟུགས་དེ་གང་ཟག་གཞན་སུའི་གི་ཚད་མ་དང་རྫས་གཅིག་རེད། ཡང་མིན་ན་རང་རྒྱུད་ཀྱི་ཚད་མ་དང་རྫས་གཅིག་རེད། ཡང་ན་རང་རྒྱུད་ལ་ཚད་མ་ཡོད་རེད་ཡོད་མ་རེད། ཡོད་མ་རེད། ཀུན་གཞི་རྣམ་ཤེས་ཉོན་ཡིད་རྣམ་ཤེས་གཉིས་མ་གཏོགས་ཡོད་མ་རེད་དེ་ཉོན་ཡིད་རྣམ་ཤེས་ཡོད་མ་རེད། རེད་པ། ཉོན་ཡིད་རྣམ་ཤེས་ཀྱི་ལྡོག་དུས་གསུམ་པོ་གང་རུང་ཅིག་མངོན་དུ་གྱུར་བསྡད་ཡོད་རེད། འགོག་པ་ལ་སྙོམས་པར་ཞུགས་པའི་གནས་སྐབས་ལ། དེ་ཡིན་པ་སོང་ཙང་གང་ཟག་དེའི་རྒྱུད་ལ་ཀུན་གཞི་རྣམ་ཤེས་འཁོར་དང་བཅས་པ་མ་གཏོགས་ཤེས་པ་གཞན་མི་འདུག་ཚད་མ་མི་འདུག་མེད་པ་སོང་ཙང་ཁོ་རང་གི་རྒྱུད་ཀྱི་གཟུགས་ཕུང་དེ་ཚད་མ་སུ་དང་རྫས་གཅིག་རེད། ཚད་མ་ཤེས་པ་གང་གི་བདག་ཉིད་གཅིག་རེད། འདུག་སེ་བྱས་ནས་ལབ་ཡོང་དུས་དེ་ལ་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་རེད། དེ་ཁོ་རང་གི་སྟེང་གི་གཟུང་འཛིན་རྫས་གཞན་གྱིས་སྟོང་བ་རེད་པ། ཁོ་རང་དེ་ཁོ་རང་དང་རྫས་ཐ་དད་ཀྱིས་སྟོང་བ་དེ་སྟོང་ཉིད་ལ་བཞག་དགོས་ཀྱི་རེད་པ། དེ་དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་དེ་ཡང་དེ་ཉིད་སྟོང་ཉིད་བཞག་དགོས་ཀྱི་རེད་པ། གཅིག་རེད། གཉིས་ནི། གཟུགས་ཀྱི་སྟོང་ཉིད་གང་ཡིན་པ་དེ་ལ་གཟུགས་འཛིན་ཚད་མའི་གི་སྟོང་ཉིད་ཡིན་པས་ཁྱབ་དང་མ་ཁྱབ། གཟུགས་འཛིན་ཚད་མའི་གི་སྟོང་ཉིད་གང་ཡིན་པ་དེ་ལ་གཟུགས་ཀྱི་སྟེང་གི་སྟོང་ཉིད་ཡིན་པས་ཁྱབ་དང་མ་ཁྱབ། དཔེར་ན་གཟུགས་རང་མཚན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ། གཟུགས་ཞེས་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ། དེ་གཉིས་པོ་དེ། གཟུགས་འཛིན་ཚད་མའི་གི་སྟེང་གི་སྟོང་ཉིད་འགྲོ་དང་མ་འགྲོ། དེ་འགྲོ་ཁག་པོ་རེད། གཟུགས་རང་མཚན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ལ་གཟུགས་འཛིན་རྫས་ཐ་དད་དུ་སྟོང་པའི་གི་དོན་ཚང་། ཡིན་ན་ཡང་དེ་གཟུགས་འཛིན་ཚད་མ་རྫས་ཐ་དད་དུ་སྟོང་པ་ད་ག་རང་གི་སྟོང་ཉིད་དེ་རེད་ཟེར་ལབ་ན་དེ་ཁག་པོ་ཞེ་དྲག་རེད། སྟོང་ཉིད་ད་ག་རང་ཡིན་ན་ཨ་ནི་གཟུགས་འཛིན་ཚད་མའི་སྟེང་གི་སྟོང་ཉིད་འགྲོ་སྟངས་ཅིག་ག་རེ་འདུག་འདུག་བྱས་ནས་ལབ་ཡོང་དུས། ང་རང་ཚོ་དཔེ་བཞག་ན། གཟུགས་འཛིན་ཚད་མ་ཁོ་རང་རང་མཚན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་ཚུལ་དེ་ལ། ཨ་ནི་གཟུགས་དང་རྫས་ཐ་དད་ཀྱི་སྟོང་ཚུལ་ཅིག་ཚང་ཟེར་དགོས་ཀྱི་རེད་མ་གཏོགས་ཚང་ལུགས་ཡང་ཏོག་ཙམ་ཁག་པོ་རེད་འདུག་བ། འོ་འདུག་བྱེད་དུས་གོང་ལ་རྣམ་པ་ཚོ་འདུག་བྱས་ནས་ཡང་ཕར་ཚུར། སོ་སོའི་གི་བློ་ཡུལ་ལ་དེ་འདྲ་གི་ལས་སླ་པོ་ཞིག་ནས་འཆར་བ་ཅིག་མི་འདུག་ལ། ཨ་ནི་འཆར་ཐུབ་ཀྱི་མི་འདུག་དཀའ་ལས་ཁག་གི་འདུག་དེ་ཡིན་ཙང་རྣམ་པ་ཚོས་ག་ལེ་ག་ལེ་དུས་ཚོད་ཀྱི་དེ་དོགས་པ་སྐྱེ་དགོས་ཀྱི་རེད་པ། དཔེར་ན་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་གཟུགས་གཅིག་ཨ་ནི་སངས་རྒྱས་འཕགས་པའི་རྣམ་མཁྱེན་དང་རྫས་གཅིག་ཏུ་འགྲོ་ས་མི་འདུག་ ཕལ་ཆེར་དྲང་ངེས་སྤྱི་དོན་ནང་ལ་ཡང་དེ་ཤོག་དེ་ཡོད་བསམ་སོང་། དེ་ཡིན་པ་ནང་བཞིན་སངས་རྒྱས་ཀྱི་གཟུགས་ཅིག་འོ་ན་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་དང་རྫས་གཅིག་ཏུ་འགྲོ་ས་འདུག་དང་མི་འདུག་དེ་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་དང་རྫས་གཅིག་ཏུ་འགྲོ་ས་མེད་པ་ཡིན་ན། ཨ་ནི་ཆོས་སྟོན་པ་པོ་སྣང་བ་གཟུགས་སྐུ་གཉིས་དང་དེ་སྟོན་པ་གསུང་རབ་ཡན་ལག་12་ལྟ་བུ་ནི། གདུལ་བྱའི་གཞན་སྣང་འབའ་ཞིག་ལ་འཇོག་དགོས་ཀྱི་རེད་གསུངས་བསྡད་ཡ་དང་། དེའི་སྐབས་ལ་ཨ་ནི་དེ་འདྲ་བ་དེ་ཆོས་སྟོན་པ་པོ་སྣང་བ་གཟུགས་སྐུ་གཉིས་པོ་དེ་ཡང་ཨ་ནི་གདུལ་བྱའི་གི་ཨ་ནི་བསོད་ནམས་ཀྱི་ལས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་པ་རེད་ཟེར་དེ་ལབ་དགོས་ཀྱི་མེད་ན། དེ་ལབ་དགོས་ཀྱི་མེད་ཟེར་ལབ་པ་ཡིན་ན་ཨ་ནི་གསུང་རབ་ཡན་ལག་12་གདུལ་བྱའི་རྒྱུད་ལ་འཇོག་སྟངས་དེ་ཡང་མི་འདུག་བ། བསམ་བློ་ཡག་པོ་བཏང་དགོས། ད་དེ་ཚོའི་གི་གྲས་དེ་ཕར་ཚུར་འདྲེས་བྱས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་གཉིས་ཀྱི་ལྟ་བའི་གི་གནད་འགག་གི་ཐོག་ནས་སྐད་ཆ་བཤད་པ་ཞིག་རེད་བ། དེ་ཚོ་ཚང་མ་འོ་འདུག་བྱས་ནས་ཨ་ནི་དེ་ཚོ་ག་ལེ་ག་ལེ་དགོངས་པ་བཞེས་བྱས། དགོངས་པ་མང་པོ་བཞེས་ན་ག་གི་ཚ་གཅིག་གི་དགོངས་པ་མང་པོ་བཞེས། དཔེ་ཀློག་མང་པོ་བརྒྱབ། ག་གི་ཚ་གཅིག་གི་བསམ་བློ་བཏང་ན་ག་གི་ཚ་གཅིག་གསལ་དུ་འགྲོ་རྒྱུ་ཡོད་པ་ད་ང་རང་ཚོ་ཚང་མའི་མྱོང་བ་རེད། དགོངས་པ་མ་བཞེས་ན་ཁོ་ལ་ཚང་མ་ལྷག་འགྲོ་གི་རེད། རེད་པ། ད་ང་ཚོ་སོ་སོ་འདྲ་པོ་བྱས་ན་ཁོ་ནུས་པ་མི་འདུག་བ། ཨ་ནི་བསམ་བློ་བཏང་གི་བསྡད་ན་ཡང་དེ་ལ་ཡང་གསལ་གསལ་ཞེ་པོ་ཅིག་འགྲོ་གི་མི་འདུག་ལ། འགའ་འགའ་ཞིག་ལ་སོ་སོ་ལ་གང་ལ་གང་འཚམ་རེ་གི་ཅིག་འཛིན་མཚམས་རེ་སླེབས་སོང་པ་ཡིན་ན་དེ་ལམ་སང་ཅིག་ཚོགས་པའི་གི་ནང་ལ་ལབ་ཡ་དང་མི་ལ་ཕར་ངོ་སྤྲོད་བྱེད་ཡ་དེ་ཁག་པོ་ཞེ་པོ་རེད། དེ་སྤྱིར་བཏང་ནས་ཁོ་རང་མ་བྱས་ན་ཡག་ཡོད། ཡང་ཁོ་དགེ་རྒན་སོ་སོའི་གི་གནས་སྟངས་ཡང་རེད། དགེ་རྒན་འགའ་ཞིག་ཁོ་གཞིས་ཆགས་རྐྱང་བྱས་ནས་གཞིས་ཆགས་ཚང་མ་གཞིས་ཆགས་གནང་བྱས་གཞིས་ཆགས་གང་ཐུབ་ཐུབ་གཞིས་ཆགས་གནང་བྱས་ཕེབས་ཡག་མི་བཟོ། ཅག་ཅིག་མཁན་ཟུར་རིན་པོ་ཆེ་འདྲ་བོ་ཡིན་ད་ལུགས་སྲོལ་ཡོད་མ་རེད། རྟགས་གསལ་བཏང་། དེ་ནི་ཁོ་ཏག་ཏག་ཁོ་ར་རྟགས་གསལ་དེ་ཡིན་ལབ་དུས་གོང་ལ་མིན་པ་སྒྲུབ། མིན་ལབ་དུས་གོང་ལ་ཡིན་པ་སྒྲུབ། རྟགས་གསལ་བཏང་། འོ་ད་ཆོས་ར་ནང་ལ་དཔྱད་པ་བྱེད་ཤིག་ཟེར་ནས་དེ་ཁོ་ཕེབས་འགྲོ་གི་རེད་ད། དེའི་ཐོག་ནས་ང་ཚོ་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། ཆོས་ར་གི་ནང་ལ་འདུག་ཟེར་ནས་འགྲོ་དུས་གོང་ལ་ཕན་ཐོགས་ཞེ་པོ་ཡོང་གི་ཡོད། ད་ཁོ་མི་འགའ་ཤས་དགའ་གི་མ་རེད། ད་ངས་དེ་སྒྲུང་འདི་བཤད་མྱོང་ད། སྔས་མ་ང་ཚོ་ཡི་གེ་དང་པོ་སླེབས་དུས་ཆོས་འཁོར་ཁྲིད་ཀྱི་ཡོད། རྒན་རིན་པོ་ཆེ། ཆོས་འཁོར་ཁྲིད་དུས་གོང་ཨ་ནི་རྒན་གྱི་ད་དཔེ་ཁྲིད་ཡུན་རིང་པོ་ཞེ་པོ་རེད། དེ་དུས་གོང་ལ་མཁན་པོ་གནང་ནི་མཁན་པོ་ཡི་གེ་ཐོག་ཁ་ལ་བཞུགས་ཡོད་རེད། ཅེས་ཅིག་དངོས་གནས་དྲང་ནས་ད་དཔེ་ཁྲིད་ཡང་མེད་འཛིན་གྲྭ་ད་ང་ཚོ་འཚང་ཁ་རྒྱག་ནས་འགྲོ་དགོས་གི་རེད། ཆུ་ཚོད་2་པ་ལ་འགྲོ་དུས་གོང་ལ་ཏག་ཏག་ཆུ་ཚོད་2་པ་ལ་སླེབས་པ་ཞིག་ང་ཚོ་སྔོན་ལ་འཛུལ་ཐུབ་པ་ཡིན་ན་ཨ་ནི་འཛིན་གྲྭ་རྗེས་མ་དེ་ཆུ་ཚོད་3་པ་ལ་ཡོང་ངེས་དེ་རག་གི་ཡོད་མ་རེད། ག་རེ་ཟེར་ན་ལྷག་འགྲོ་གི་ཡོད་རེད། ཆུ་ཚོད་3་པ་བཞི་པ་ལྔ་པ་ཚོ་བར་དུ་ལྷག་འགྲོ་གི་རེད། གང་འཚམ་ཅིག་ལ་ད་ཁ་ལག་བཏང་གི་འདུག་ཕར་བྲོས་ཤིག་ཟེར་འདི་འདྲ་བསམ་གི། ད་འདི་འདྲ་བྱས་ནས་ཨ་ནི་ཧ་ཏོ་རྒྱག་གི་རྒྱག་གི་འགྲོ་གི་ཡོད་རེད་པ། ད་རྟགས་གསལ་བཏང་གི་རེད་རྒན། རྟགས་གསལ་བཏང་། ཡིན་པ་ལ་ཡིན་ཟེར་ནས་ཡིན་པར་ཐལ་ཟེར། ད་དང་པོ་མ་གི་ལ་ཆོས་དཔེ་ཆ་ནང་ཡིན་ཟེར་ལབ་ཡོད་རེད་པ། ཡིན་པར་ཐལ་ཟེར། ད་ཅིག་བཏང་ཅིག་བཏང་ན་མིན་པ་ཏག་ཏག་གྲུབ་ཅིག་འོ་ན་མ་ཡིན་པར་ཐལ་ཟེར། ཡང་གཅིག་སྒྲུབ་གཅིག་སྒྲུབ་ཡིན་པ་ཏག་ཏག་གྲུབ་དེ་ནི་བཏང་ཡོང་བ་རེད་ད། དེ་དུས་གོང་ལ་ང་ཚོ་མཛོ་ཤི་ཁ་བ་ཞིག་ཡོད། ཁོ་མ་ཞེ་དྲག་བློ་ལ་བབས་མི་འདུག་བ། མ་ལས་ཚེ། ད་རྒྱ་ཁོ་ཅི་བས་གོ། ཡིན་པ་ཐམས་ཅད་མིན་པ་སྒྲུབ། མིན་པ་ཐམས་ཅད་ཡིན་པ་སྒྲུབ། རྒྱ་ཁོ་ཅི་བས་གོ། ཚེ་ཁོ་ཉོ་སོང་བ་རོ་ད་ཁོ། ང་ཚོ་ཆེས་དགའ་བ་དེ་དེ་རེད་ད། དངོས་གནས་ཅིག་ག་རེ་ཟེར་དགོས་རེད། རྟགས་གསལ་ད་ཡོད་བསམ་བསྡད་དགོས་རེད་ད། ད་དེ་རྟགས་གསལ་བཏང་རྒྱུ་ཡོད། ད་ཡིན་ན་བསམ་བློ་བཏང་རྒྱུ་ཡོད། ད་ཡིན་ན་མ་ཞིག་འགྲོ་ནས་ཅིག་བསམ་ཆོག་གི་རེད་བསམ་བསྡད་དགོས་རེད། དེ་ཁོ་མི་འགའ་ཞིག་ཡོད་ཁོ་ཚོམ་གི་ཡོད་མ་རེད་པ། ཞེ་དྲག་ཚོམ་གི་ཡོད་མ་རེད་པ། དེ་གོ་གི་མི་འདུག་ཟེར་བསྡད་ཀྱི་འདུག་ང་ཚོ་དེ་དུས་འགྲོ་བསྡད་དུས་གོང་ལ་དགེ་ཕྲུག་རིགས་མང་པོ་གིས་ད་ཁྱོན་ནས་གོ་གི་མི་འདུག་ཟེར་གྱི་འདུག་དཔེར་ན་ང་ཚོ་དྲང་ངེས་ཁྲིད་བཞག་པ་དེ་ད་ལྟ་ཡང་འདུག་བ། དྲང་ངེས་ཁྲིད་བཞག་པ་རྒན་རིན་པོ་ཆེ་ང་ཚོ་ལ་ཁྲིད་བཞག་པ་དེ་ད་ལྟ་ཡང་ཡོད་རེད་དེ། མ་གི་གསལ་བྱེད་ཟླ་བའི་གསེར་བཞིན་དུ་ཟེར་ཡ་འདྲ་བོ་དེ་འདྲའི་གཅིག་གི་སྐབས་ལ་སླེབས་ཚར་དུས་གཅིག་ཡིད་ར་ཞིག་བཞག་ཚར་དུས་གོང་ལ་དེ་ནས་ཕར་གཅིག་ནས་གཅིག་ཕྱོགས་མང་པོ་གཅིག་ལ་ཁྱབ་པ་འདྲ་ཅིག་མཛད་སོང་དུས་གང་འཚམ་ཅིག་ལ་གཞི་དེ་ག་བ་ལ་བཙུགས་ཡོད་ཁྱོན་ནས་མི་མང་པོ་ཧ་གོ་གི་མ་རེད་ད། དེ་འདྲ་ཞིག་ནས་ཆགས་འགྲོ་དུས་ཡང་ཁོ་རྒྱས་པ་ཆགས་འགྲོ་གི་འདུག་བ། དེ་འདྲ་ཞིག་དུས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཞུ་ཡ། ད་དེ་རེད། གནད་འགག་དེ་གཞན་དག་མེད། ད་དེ་ནས་འོག་ནས་མར་འགྲོ་གི་ཡིན་ད། མཐའ་དཔྱད་པ་གཉིས་པ་ལ་སོང་ཡ་དེ་ནས་མར། མཐའ་དཔྱད་པ་དེ་ལ་གཉིས་པ་ལ་ཐུན་མོང་མ་ཡིན་པའི་བདེན་པ་གཉིས་ངོས་བཟུང་བ། རེད་མ་སོང་བ་ང་ཚོ། དེ་རིང་གསུང་ཆོས་ཡོད་རེད་པ། ཡོད་རེད་པ། ཡོད་རེད་འོ་ད་ཡོད་རེད་ད་བསམ། ང་ཚོ་འདི་བ་བསྡད་དེ་ཡོད་རེད་དེ། ད་ང་ཚོ་དེ་རིང་འདི་བཞག་བཞག་གོ་ཡ། མཐའ་དཔྱད་པ་དེ་བཞག་བཞག་བཞག།